གང་ཞིག་ཐོག་མ་ཡོད་དང་མེད་ཅིང་སངས་རྒྱས་ཉིད་ཀྱི་རང་རྣམ་པར་སངས་རྒྱས་སངས་རྒྱས་ནི་ནི་མ་གཏོགས་རྟོགས་བྱེད་ཅིང་མི་ལ་དམ་པའི་ལམ་སྟོན་པ་ཆེ་ཚེ་རེ་ཁྲིག་གྲུབ་པའི་མཆོག་རྣམ་པ་སྡུག་བསྔལ་མི་དགོས་ཆོས་མཛད་ཅིང་སྣ་ཚོགས་ཐ་དད་པའི་དཀྱིལ་འཁོར་དུ་གསུངས་ཤིག་པ་མ་ཅིག་ཏུ་བསྟན་ལ་དེ་གང་ཞིག་མིང་ནི་ཡོད་མེད་མ་ཡིན་ཡོད་མེད་ལས་གཞན་དུ་རྟོག་པར་མི་གནས་ངེས་ཚིག་དང་བྲལ་བའི་རོ་རང་གི་རིག་པའི་ངང་དྲི་མེད་ཡེ་ཤེས་ཡེ་ཤེས་རྣམ་པར་དམིགས་པ་ཀུན་འཇོམས་པ་དང་ཐམས་ཅད་རང་གི་རྣམ་པར་འཇོམས་མཛད། དམ་ཆོས་ཉི་མ་ལྔ་ལྡན་ལ་འདུད། སེམས་ཀྱི་རང་བཞིན་གསལ་བའི་སྣང་། ཉོན་མོངས་ངོ་བོ་མེད་ཤེས་པ། མིང་དང་བཏགས་ཤིང་བློ་དང་སྤྲོས་ཀུན་བདག་མེད་ལྟ་ཞིང་ཡང་དག་རྟོགས་ནས་ཐམས་ཅད་ལ་རྟོགས་པའི་སངས་རྒྱས་ཞེས་བྱ་བ་སྲིད་པ་དྲི་མ་མེད་པ་ལྔ་པོ་སེམས་ཀྱི་ངོ་བོ་མ་དག་མཐའ་ཡས་ཡེ་ཤེས་ཡེ་ཤེས་སེམས་ལྔ་ལྡན་ལ་འདུད། ཞེས་བྱ་ག་ལ་ཁྱེད་རང་ཀུན་གྱི་འདོད་པའི་དོན་དུ་ཁྱོད་ལ་ལ་དང་བ་དང་བ་ཀུན་ནས་སངས་རྒྱས་པ་བཀའ་བརྒྱུད་རིན་པོ་ཆེ་ལ་བཀོད་པ་གང་གི་འདུ་བྱེད་ཀྱི། དྲི་མེད་མཆོག་ཏུ་ཡིད་ཀྱི་ཀུན་ཏུ་མ་ལུས་ཤེས་བྱའི་དངོས་པོ་ཇི་ལྟ་བ་ཐུགས་ཉིད་ཟབ་པ་ཀུན་གྱི་ཆོས་ཀྱི་མཉམ་མེད་སྒྲུབ་པ་ཀུན་གྱི་སྐུ་བཟང་། སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། ཐམས་ཅད་དེ་ལྟར་དབྱེར་མེད་ཀྱང་། ད་དུང་བློ་མེད་གང་ཟག་ལ། རྫོགས་པ་ཁྱེད་ཀྱིས་ཀྱང་སྤྲོས། གང་གིས་དོན་བྱེད་དེ་བཞིན་ཉིད། སྐད་ཅིག་ཉིད་ལ་འབྱུང་བ་དང་། རྣམ་པར་རིག་པའི་བདག་པོའི་འཁོར། གོ་ཆ་ཅན་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་དེ་དག་ཀུན་ཏུ་དམ་པའི་ཆོས་ཆར་འབེབས་པ་དང་བཅས་པ་འདུས་པ་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། སྤྱོད་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ། དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བ་ལས་སྐབས་འདིར་བསྟན་བཅོས་ཡིན། བསྟན་བཅོས་དེ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་བྱུང་བའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས་སྐབས་འདིར་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོས་ལོ་40འི་རིང་འཁོར་འབུམ་ཕྲག་བརྒྱ་ཟུང་ལྟ་བུ་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དག་གི་སྙིང་པོ་དང་གཅིག་ཏུ་བསྡུས་པ། འཁོར་འདས་ཀྱི་དང་། འཁོར་བའི་གི་ཤེས་པ། མྱ་ངན་ལས་འདས་པའི་ཤེས་པ། ཤེས་པ་དང་ཆོས་ཐམས་ཅད་ཤེས་སུ་བབས་ཀྱི་གནས་ལུགས་དང་དེ་དང་མཐུན་པའི་རྫོགས་པ་སངས་རྒྱས་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་དེ་ནས་དགོངས་པ་གཅིག་དང་དབྱངས་གཅིག་ཏུ་བབས་པའི་བསྟན་བཅོས་ཆེན་པོ་དང་དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་དང་དེ་ཡིན། ད་དེ་དང་། གལ་ཏེ་རང་གིས་འགྲུབ་གྱུར་ན། ང་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་ལ། སུ་ཡང་སྡུག་བསྔལ་འབྱུང་མི་འགྱུར། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་རེད། གལ་ཏེ་ཁྱོད་རང་གིས་ག་རེ་འདོད་འདོད་འདྲ་ཅིག་བྱུང་བ་ཡིན་ན། དཔེར་ན། ཞིང་པ་ལྟ་བུ་ཁོ་ཞིང་ལ་འབྲུ་སྐྱེས་ན་བསམ་པ། འབྲས་སྐྱེས་ན་བསམ་པ། འོ་ད་མ་རྨོས་པའི་ལོ་ཏོག་སྐྱེས་ན་བསམ་པ། དེ་བསམ་པ་ཙམ་གྱིས་འབྱུང་བ་དང་། ཚོང་རྒྱག་ཡ་ན་ད་ང་ཚོང་འདི་འདྲ་འདི་འདྲ་འདི་འདྲ་རྒྱབ། དེ་ནས་ཚོང་འདི་ཡག་པོ་བྱུང་ན་བསམ་པ་དང་། འོ་ད་ང་ཚོ་ཅིག་སངས་རྒྱས་གོ་འཕང་ཐོབ་འདོད་ཡོད་ན་ད་ང་སངས་རྒྱས་ན་བསམ་པ་དང་ཅིག་སྒྲིབ་པ་ཐམས་ཅད་རང་བཞིན་དག་ན་བསམ་པ། འོ་དེ་འདྲ་རང་གིས་འགྲུབ་གྱུར་ན། ཅིག་རྒྱུ་དང་རྐྱེན་ལ་མ་ལྟོས་པར་རང་གིས་འགྲུབ་པ་བྱུང་ན། དེ་ནི་ང་ཚོ་འཇིག་རྟེན་གྱི་ཁམས་འདི་ན་ང་ཡང་སྡུག་བསྔལ་མི་འདོད་པས་སུ་གང་ཡང་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་འདོད་པ་སུ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ལུས་ཅན་དག་ནི་ཐམས་ཅད་ལ། ད་ལུས་ཅན་ལུས་དྲུག་གི་སེམས་ཅན་ཐམས་ཅད་འདི་ལ་སུ་ལ་སྡུག་བསྔལ་ཡོང་གི་མ་རེད། སྡུག་བསྔལ་ཁོ་ཐམས་ཅད་བདེ་བ་འདོད་པ་ཡིན་དུས་ནི་བདེ་བ་ཁོ་རང་གིས་གྲུབ་པ་ཡིན་དུས་གང་ལ་རང་གིས་ག་རེ་འདོད་འདོད་ཅིག་གྲུབ་པ་ཡིན་པ་ཡིན་དུས་ནི་སྡུག་བསྔལ་ཡོང་གི་མ་རེད། བདེ་བ་རྐྱང་རྐྱང་མ་གཏོགས་ཡོང་གི་མ་རེད། འོ་ད་དེ་ནི་མ་རེད་གསུངས་པ་རེད། ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་པ་ཡིན་དུས་གང་ལ་དེའི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ང་ཚོ་ད་ཤེས་དགོས། དཔེ་གལ་ཆེན་པོ་འདུག་བ། གལ་ཆེན་པོ་དེ། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ཏེ་ཡོད་རེད་ཟེར་བ། ཁ་སང་དེ་ཡང་གསུངས་པ་ནང་བཞིན། དཔེར་ན། མི་འདོད་བཞིན་དུ་ནི་ནད་དེ་འབྱུང་བ། ནད་དེ་འབྱུང་བ་ཞིག་དང་། དཔེར་ན་མི་འདོད་བཞིན་དུ་ནི་ནད་དེ་འབྱུང་བར་འགྱུར། ནད་དེ་འབྱུང་བར་འགྱུར་བ་ཡིན། ང་ཚོ་སུ་གང་ན་འདོད་ཡོད་མ་རེད། ན་འདོད་ཡོད་མ་རེད། ན་ཚ་ཡོང་གི་ཡོད་རེད། མགོ་ན་གི་ཡོད་རེད། གྲོད་ཁོག་ན་གི་ཡོད་རེད། འདྲ་མི་འདྲ་ན་གི་ཡོད་རེད་ད། ཡིན་དུས་གང་ལྟར་ན་ཚ་དེ་ན་འོང་དུས་དེ་ནས་ང་ཚོ་ག་རེ་དགོས་ཀྱི་འདུག་སོ་སོ་ལ་སྨན་ཡོད་ན་སྨན་ཟ། སོ་སོ་ལ་སྨན་མེད་ན་དེ་ནས་ཨེམ་ཆི་བསྟེན། ཕར་འགྲོ་ཚུར་འགྲོ་ཐབས་ཤེས་ཞིག་བྱེད་དགོས་འདུག་འོ་ད་དེ་འདོད་པ། དཔེར་ན་མི་འདོད་བཞིན་དུ་ནད་འདི་འབྱུང་བ་བཞིན། དེ་བཞིན་མི་འདོད་བཞིན་དུ་ཡང་ནད་ཀྱི་ཉོན་མོངས་འབྱུང་བར་འགྱུར། དེ་ནི་མི་འདོད་བཞིན་དུ་ནི་ང་ཚོ་ཉོན་མོངས་དེ་ཡོང་གི་ཡོད་རེད། ཉོན་མོངས་སྐྱེ་འདོད་སུ་ལ་འདོད་པ་ཡོད་མ་རེད། ང་ཁོང་ཁྲོ་ཟ་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། ངས་འདོད་ཆགས་སྐྱེ་དགོས་བསམ་པའི་བསམ་བློ་དེ་ཡོད་མ་རེད། ཡོད་མ་རེད། ང་ཚོ་འཁོར་བ་ཐོག་མ་མེད་པ་ནས་གོམས་སོང་བ་ཡིན་དུས་གང་ལ་ནད་ཀྱི་ཉོན་མོངས་འབྱུང་བར་འགྱུར་ཟེར་བ། ད་བྱུང་དུས་གང་ལ་ཉོན་མོངས་དེ་ད་ག་བཞག་རྒྱུ་ཡོད་མ་རེད། ད་ཅི་ཞུས་པ་ནང་བཞིན་བྱས་ནས་ན་ཚ་ན་དུས་གང་ལ་ང་ཚོ་ཅིག་ཡར་ཡར་རྒྱུག་མར་མར་རྒྱུག་ཨེམ་ཆི་བསྟེན་ན་བསམ་པའི་དེ་ནས་སྨན་མང་པོ་ཟ་གི་རེད། འོ་དེ་དཔེ་དེ་ནང་བཞིན་ཉོན་མོངས་དེ་སླེབས་དུས་གང་ལ་ལམ་སང་ཁོ་རང་ཐབས་ཤེས་བྱས་ནས་ཉོན་མོངས་དེ་ཕར་མེད་པ་བཟོ་དགོས་རེད། ཅིག་ག་རེ་བྱས་དྲན་ཤེས་པ་བྱས་ཡ་ད་ཉོན་མོངས་སླེབས་སོང་ཨ། ད་ཉོན་མོངས་དེ་ང་སྡུག་བསྔལ་སྤྲད་མཁན་འདི་རེད་ངོས་བཟུང་། ཨོ། དེའི་དུས་གང་ད་ཉོན་མོངས་དེ་ད་གཉེན་པོ་དེ་སངས་རྒྱས་ཀྱི་ཆོས་མ་གཏོགས་ད་མེད་པ་དེ་ཁོ་ད་ག་རེད། ཧ་གོ་བ་རེད། ཁ་ལག་ཞིམ་པོ་ཟས་ན་ཉོན་མོངས་མེད་པ་ཆགས་ཀྱི་མ་རེད། ས་ཆ་སྐྱིད་པོ་ཅིག་ལྟད་མོ་ལྟ་ག་ཕྱིན་ན་ཉོན་མོངས་མེད་པ་ཆགས་ཀྱི་མ་རེད། འཁྲབ་སྟོན་ཆེན་པོ་ཞིག་འགྲོ་ས་དེ་ལ་ཕྱིན་ན་ཉོན་མོངས་སྐྱེ་ཡག་སྐྱེ་ཡག་རེད་མ་གཏོགས་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མ་རེད། དེ་འདྲ་བ་ད་ཉོན་མོངས་གཉེན་པོ་དེ་སངས་རྒྱས་ཆོས་སངས་རྒྱས་གསུངས་བཞག་པའི་ད་ཆོས་གསུང་རེ་ཡོད་ལ་ད་དེ་གས་ཆགས་བསྡད་ཡོད་རེད། དེ་དུས་ད་དེ་ང་ཚོ་ཅིག་སྨན་ཟ་བ་ནང་བཞིན་བྱས་ནས་ཅིག་དེ་གས་དེ་བསྟེན་ཡོད། དེ་ག་ཚོད་ཞུས་པ་ནང་བཞིན་ཆོས་ལུགས་སྐད་ཆ་མ་རེད། ཆོས་ལ་ཡིད་ཆེས་མ་བྱེད་སྐད་ཆ་ག་མ་རེད། དེ་ང་ཚོ་ལ་ཕན་ཐོགས་ཡོད་མེད་ཀྱི་བསམ་བློ་དེ་རེད་བ། དེང་སང་དུས་ཚོད་ལ་ཆོས་དེ་གི་ཕན་ཐོགས་མེད་ཐོགས་བསམ་བློ་བཏང་། འོ་དེ་རེད་བྱས་ད་ཆོས་དེ་ཕན་ཐོགས་ཀྱི་འདུག་བསམ་དུས་གང་ལ་དེ་ང་ཚོ་ཆོས་ཉམས་ལེན་བྱེད་ཡ་རེད། སྡུག་བསྔལ་ནི་མི་འདོད་པ་རེད། སྡུག་བསྔལ་རྒྱུ་ནི་ཡོད་ཡོད་གང་རེད། དེའི་དུས་ད་སྡུག་བསྔལ་རྒྱུ་དེ་ཕར་མེད་པ་བཟོ་ཡ་ལ་དེ་ནི་ཆོས་མ་གཏོགས་མེད་པ་ཡིན་དུས་ད་ཆོས་དེ་ལ་ང་ཚོ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་ལེན་བྱེད་དགོས་རེད་ཟེར། འོ་ད་དེ་ཡིན་དུས་ད་ལྟ་ང་ཚོ་དེ་དམ་པའི་ཆོས་དགོངས་པ་གཅིག་པ་ད་ཚང་མ་གནད་འགག་དེ་ལ་ཚང་མ་ག་ཚོད་འདུལ་བའི་སྐབས་སུ་མ་ཡག་པོ་ཕྱིན་སོང་ཨ། དཔེ་ཡག་པོ་ཕྱིན་ཡོད་རེད་ཁྱོད། མུ་མཐུད་དེ་སངས་རྒྱས་ཀྱི་ཆོས་དགེ་སྡིག་བྱེད་པ་པོ་མ་ཡིན་པ། བཅས་དང་རང་བཞིན་ཁ་ན་མ་ཐོ་བ་གཅིག་ཡིན་པ་རྒྱུ་མཚན། ཆོས་སྐྱེས་བུ་སྒྲུབ་པ་གཅིག་ལ་བྱས་པའི་གཟུང་འཛིན་རྒྱུ་མཚན། ད་ག་ནང་བཞིན་བཀག་པ་ཡལ་ག་གནང་བ་ཡང་ཡིན་པའི་རྒྱུ་མཚན། དེ་སངས་རྒྱས་ཀྱི་ཆོས་འདོད་པའི་ཐོག་ནས་ཀྱི་བཀག་བཞག་པ་དང་གནང་བཞག་པ་ཅིག་མ་ཡིན་པ། ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་རྒྱུ་དེ་བཀག་ཡག་བདེ་བ་འདོད་པ་ཡིན་དུས་དེ་བདེ་བའི་རྒྱུ་དེ་གནང་ཡག་དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ངོས་ནས་ཕར་གཟིགས་ནས་གནང་བཞག་པ་དེ་འདྲ་ཡིན་དུས་གང་ལ། དེ་འདྲའི་ཅིག་ད་སངས་རྒྱས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་ཅིག་དེ་འདྲ་ཅིག་མ་གསལ་པོ་ཅིག་གསུངས་འདུག་ཨ་ཙི་བསམ་པ་ཅིག་རྩ་ཆེན་པོ་དེ་འདྲ་ཅིག་རེད་འདུག་བསམ་པ་དེ་ནི་དེ་སེམས་ལ་ངེས་ཤེས་འདྲོངས་ནས་ཉམས་ལེན་བྱས་ཏེ་ང་ཚོ་ད་ལྟ་ང་ཚོ་སོ་སོ་སོ་ལས་འགན་ཆགས་ཀྱི་ཡོད་རེད། དཔེར་ན་གྲོད་ཁོག་ལྟོགས་ན། ད་ཁ་ལག་འཚོལ་གྱི་རེད་བ། ད་ང་གྲོད་ཁོག་ལྟོགས་སོང་། ད་ཁ་ལག་ག་པར་ཅིག་ཉོ་དགོས་འདུག་བཟོ་དགོས་འདུག་ཕར་ཚུར་ཐབས་ཤེས་བཏང་གི་རེད་བ། གྲོད་ཁོག་སྟོང་པ་བསྡད་ཐུབ་མ་རེད། གྲོད་ཁོག་སྟོང་པ་བསྡད་མ་ཐུབ་དང་ད་ཁ་ལག་ཅིག་ལྟ་དགོས་འདུག་དེ་ནང་བཞིན་ང་ཚོ་ཉོན་མོངས་དེ་སླེབས་འོང་དུས་གང་ལ། ཉོན་མོངས་དེ་གཉེན་པོ་ཞིག་ད་ཐབས་ཤེས་ཤིག་མ་བྱས་ན། ཉོན་མོངས་དེ་ལ་བརྟེན་པའི་ད་ལྟ་ང་ཚོ་སེམས་ལ་སྡུག་བསྔལ་སྤྲད་ཀྱི་འདུག་ཚེ་འདི་རང་ལ་མཐོང་ཆོས་གཙོ་བོར་འགྱུར་ཟེར་འདུག་རེད་བ། ཚེ་འདི་རང་ལ་དེ་ཉོན་མོངས་དེ་སྐྱེས་པས་ད་ག་རང་ལ་སྡུག་བསྔལ་ཡོང་གི་འདུག་བ། མཐོང་ཆོས་དེ་རེད་བ། དེ་ནས་དེ་དང་འབྲེལ་ནས་མུ་མཐུད་ནས་དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མང་པོ་ཞིག་མྱོང་གི་ཡོད་རེད། འོ་དེ་འདྲ་ལ་བརྟེན་ནས་ང་ཚོ་ཆོས་ཟེར་དེ་དེ་འདྲ་ཅིག་ཉམས་ལེན་བྱེད་དགོས་འདུག་བསམ་པ་ཅིག་དང་རེད་བ། ཡར་མར་ཁྲ་ཁྲ་སི་སི་ཡར་ཡག་པོ་འདུག་བསམ་མར་ཡག་པོ་འདུག་བསམ་ཕར་ཕྱིན་ཚུར་ཕྱིན་བྱས་བྱས་ཚེ་འདི་གི་ལྟོ་གོས་ཅིག་ཨོ་ཙི་ཨོ་ཙི་བྱུང་ན་དེ་འགྲིག་གི་རེད་བསམ་པའི་བསམ་བློ་བཏང་ན་དེ་འགྲིག་གི་མི་འདུག་བ། ད་རྒན་གོག་མང་ཆགས་འདུག་ལོ་ཆེན་པོ་དེ་འདི་ད་ཟེར་ད་ད་རྒན་གོག་ཚོ་ང་ཚོ་མཁྱེན་གྱི་རེད་བ། སྐྱེ་རྒ་ན་འཆིའི་སྡུག་བསྔལ་དཔེ་ཆ་ནང་བཤད་པ་ཙམ་མ་ཡིན་པར་ང་ཚོ་དངོས་སུ་མཐོང་གི་འདུག་བ། ད་རྒན་གོག་ཚོ་འགྲོ་མ་ཐུབ། ག་འདྲའི་དཀའ་ལས་འདུག་ མིག་གིས་མཐོང་མ་ཐུབ། ཨམ་ཅོག་གིས་མ་གོ། ད་དེ་དུས་གང་ལ་རོགས་པ་བྱེད་མཁན་མེད། ད་དེ་དུས་གང་ཆེ་མ་རེད། གང་གིས་ཕན་ཐོགས་ཡོད་མ་རེད། ད་ང་ཚོ་མི་རྟག་པ་ག་རེ་རེད་བ། ཐམས་ཅད་ཤི་རྒྱུ་ཡིན་པ། གཅིག་ཀྱང་མི་སྡོད་པར་འཆི་བ། ད་གཅིག་ཀྱང་མི་རེད། ད་གཅིག་ཀྱང་མི་སྡོད་ས་རེད། ད་གཅིག་ཀྱང་མི་སྡོད་པར་འཆི་བ། རྒྱུ་ནོར་དངོས་པོ་གིས་མི་སྡོད་པ་ཕན་ཐོགས་ཡོད་མ་རེད། གཉེན་ཉེ་འབྲེལ་གྱིས་ཕན་ཐོགས་ཡོད་མ་རེད། རང་གི་ལུས་ཀྱི་དངོས་པོས་ཀྱང་ཕན་མི་ཐོགས། ལུས་མཛེས་པོ་ཡོད་བསམ་པའི་གི་དེ་གིས་ཤི་དུས་གང་ཕན་གྱི་མ་རེད། ལུས་ཤུགས་ཆེན་པོ་ཡོད་བསམ་པའི་གི་དེ་གིས་ཤི་དུས་ལ་ཕན་གྱི་མ་རེད། དེ་ཚང་མ་བཞག་ནས་མི་རྟག་པ་དང་པོ་སྒོམ། ལས་རྒྱུ་འབྲས་འགྲོ་སྟངས་དེ་སྒོམ། དེ་ནས་ཆོས་ཟེར་མཁན་དེ་ད་འདུག་སེ་ཉམས་ལེན་བྱེད་དུས་གང་ད་ཕན་ཐོགས་དེ་དེ་ག་ཡོད་ད། དེ་ཕྱིན་དགའ་བཞིན་དུ་སྤྲོ་བཞིན་དུ། ད་དེ་འདྲའི་དོན་ཆོས་པ་རབ་ཏུ་དགའ་བཞིན་དུ་སྤྲོ་བཞིན་དུ་ཤི་གསུངས་པ། ད་ཆོས་པ་འབྲིང་དང་ཐ་མ་ཡིན་ན་ད་འགྱོད་པ་མེད་པ་བྱས་ནས་དེ་ནི་ཤི་འགྲོ་བ་དེ་འདྲ་ཡོང་བ་དེ་མ་གཏོགས་པ་ད་དཔེ་དེ་འགྱོད་པའི་ལུང་པ་གང་གང་ནས་དེ་འགྲོ་བ་བྱས་ན་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད། དེ་འདུག་ག་ལ་ང་ཚོ་ཆོས་དེ་ད་དོ་ག་དེ་ད་འདུལ་བའི་སྐབས་ཕྱིན་སོང་། ད་བྱང་ཆུབ་སེམས་དཔའི་སྐབས་ག་དེ་ཡག་པོ་འགྲོ་དགོས་པ། ད་དེ་རིང་དེ་བྱང་སེམས་སྐབས་དེ་ཆགས་བསྡད་ཡོད་རེད། ད་དེ་རིང་དེ་ལ་ཁ་ཚོད་དེ་ཕྱིན་སོང་། སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པ་གཅིག་ཟེར་དེ་བྱས་རེད། ཇི་སྙེད་གྲུབ་པའི་དོན་དམ་བདེན་པ་སྒྲིབ་སྒྲིབ་ཟེར། ཇི་སྙེད་གྲུབ་པའི་ཟེར། གྲུབ་པའི་མཐའ་གསུངས་པ་རེད། ཇི་སྙེད་ཀྱི་གྲུབ་པའི་གི་མཐའ། གྲུབ་མཐའ་གི་གྲུབ་མཐའ་འཛིན་པ་དེ་གིས་དོན་དམ་པའི་བདེན་པ་སྒྲིབ་ཀྱི་རེད། གྲུབ་མཐའ་ཟེར་བ་ལྟ་བ་ཟེར་བ། གྲུབ་པའི་མཐའ་ཟེར་བ། བརྟགས་ཤིང་དཔྱད་དཔྱད་དེ་ནི་བརྟགས་ཤིང་དཔྱད་པའི་མཐའ་མ་འདི་འདྲ་ཞིག་འདུག་བསམ་པ་ཅིག་གྲུབ་མཐའ་འཛིན་པ། ད་དེ་ལ་འཛིན་པ་ཞུགས་ནས། འཇིག་རྟེན་པའི་ནང་ལ་བྱས་ན་དཔེར་ན་འཇིག་རྟེན་པའི་ནང་ལ་ང་རིགས་འདི་ལྟ་བུ་ཅིག་རུས་འདི་ལྟ་བུ་ཅིག་ང་ཆེན་པོ་ཡིན་རྫིག་པོ་ཡིན་བསམ་པའི་དེ་ཡང་གྲུབ་མཐའ་འཛིན་པ་ཆགས་བསྡད་པ་རེད། འོ་དེ་ནས་ཕྱི་རོལ་མུ་སྟེགས་པའི་གི་དེ་ནི་བདག་རྟག་པར་འཛིན་པ། ཟ་པོ་ལྟར་སྣང་བྱེད་པོ་མེད་པའི་བདག་ལས་འབྲས་བྱ་མེད་མུ་སྟེགས་རྣམས་ཀྱི་བདག་དེ་ཡི་ཅུང་ཟད་ཅུང་ཟད་ལ་བརྟེན་ནས། མུ་སྟེགས་བྱེད་རྣམས་ཀུན་ནས་ཐ་དད་འགྱུར། གསུངས་པ་ནང་བཞིན་གྱི་དེ་ནི་མུ་སྟེགས་ཀྱི་གྲུབ་མཐའ་འདྲ་མ་རེད་ལ་ཚང་མ་གྲུབ་མཐའ་དང་ཁོ་རང་ཚོ་གྲུབ་མཐའ་དེ་འཛིན་ནས་བསྡད་ཡོད་རེད། དེ་ལྷུང་འགྲོ་གི་རེད། འོ་ད་ང་ཚོ་ནང་པ་སངས་རྒྱས་པ་ཡང་དེ་ནི་དེ་གྲུབ་མཐའ་དེ་ལས་ད་མདོ་སྡེ་པ། ནང་བློ་རིག་རྩིས་བྱེ་བྲག་སྨྲ་བ། དེ་ནས་མདོ་སྡེ་པ། སེམས་ཙམ་པ། དབུ་མ། དབུ་མ་རང་རྒྱུད་པ། ཐལ་འགྱུར་བ། ཐལ་འགྱུར་བ་ལ་དབུ་མ། དེ་ནས་དབུ་མ་རང་སྟོང་དང་གཞན་སྟོང་། ད་དེ་འདྲའི་གྲུབ་མཐའི་གི་དེ་བརྟགས་ཤིང་དཔྱད་ནས་ད་ང་ཚོ་དབུ་མ་ཐལ་འགྱུར་བ་དེ་ཡག་ཤོས་ཡིན་ཟེར་ཏེ་དེའི་བློ་དེ་བློ་ཡི་འཛིན་པ་ཞུགས་སོང་ན། དེ་གི་དོན་དམ་བདེན་པའི་གནས་ལུགས་དེ་སྒྲིབ་ཀྱི་རེད་གསུངས་པ་རེད། རིགས་པས་ཀྱི་བརྟགས་ཤིང་དཔྱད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 ་གྲུབ་ནས་ད་གྲུབ་མཐའ་དེ་གཏན་ལ་ཕབ་བྱས་པ་དེ་ལ་ཡག་པོ་ཡིན་བསམ་པའི་འཛིན་པ་ཞུགས་སོང་ན་འཛིན་པ་དེ་གིས་དོན་དམ་པའི་གནས་ལུགས་ལ་སྒྲིབ་ཀྱི་རེད། སྤྱོད་འཇུག་ནས་གསུངས་ཡོད་པ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། དོན་དམ་པའི་བདེན་པ་དེ་བློ་ཡི་སྤྱོད་ཡུལ་མ་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་པའི་གནས་ལུགས་དེ་ཆགས་བསྡད་དུས་གང་ལ། དོན་དམ་པའི་བདེན་པ་དེ་སྨྲ་བའི་ཡུལ་ལས་འདས་པ། བརྗོད་པའི་ཡུལ་ལས་འདས་པ། གཉིས་འཛིན་གྱི་ཡུལ་ལས་བློ་གཉིས་འཛིན་གྱི་ཡུལ་ལས་འདས་པ། འོ་ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་པའི་གནས་ལུགས་འདི་དེ་ནི་དྲི་མེད་དེ་གྲུབ་མཐའ་འཛིན་པའི་གི་གྲུབ་མཐའ་ལ་འཛིན་པའི་གི་འཛིན་པ་ཞུགས་པ་དེ་རེད་ཟེར་བ། ཇི་སྙེད་གྲུབ་པའི་དོན་དམ་བདེན་པ་དེ་ལ། འོ་དེ་འདྲའི་དེ་གང་དོན་དམ་དུ་མ་སྐྱབས་ཐུབ་མེད་ན་ག་དེ་ཞེས་པ། ཆོས་དབྱིངས་ནས་བརྗོད་ལ་མ་ཉེས་པ། ཐ་སྙད་ཚིག་གི་རྗེས་འབྲང་ཟེར་བ། ཐ་སྙད་པའི་རིགས་པས་ཀྱི་དེ་ནི་དཔེ་བརྟགས་ཤིང་དཔྱད་ནས་རྗེས་སུ་འབྲང་འདོད་པ་ལ། ཆོས་ཉིད་ཐ་སྙད། ཆོས་ཉིད་མེད་ཀྱི་ལ་མ་ཐ་སྙད་ཚིག་གི་རྗེས་འབྲང་གྲུབ་མཐའ་ངན་པས་བསླུས་པ། གྲུབ་མཐའ་ངན་པ་ཟེར་བའི་སྐབས་སུ་གྲུབ་མཐའ་འཛིན་པ་དེ་རེད། གྲུབ་མཐའ་ག་འདྲ་ཡིན་ན་མེད་ན་བློ་ཡི་འཛིན་པ་ཞུགས་པ་དེ་ངན་པ་ཆགས་སོང་བ་དང་། དེ་གིས་འཁོར་བ་ལས་ཐར་ཡག་ལ་གེགས་བྱེད་དགོས་པ་དང་། ཀྱང་ཡུལ་ཡང་དག་པའི་ལྷ་མོ་གི་ཡང་དག་པའི་གནས་ལུགས་འོ་ད་དེ་སྨྲ་བསམ་བརྗོད་མེད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་གི་གནས་ལུགས་དེ་རྟོགས་དགོས་པ་རེད། ཡིན་ཙང་ང་ཚོ་ལྟ་བ་རྟོགས་པ་དང་ལྡན་པ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་བསྟན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ལྟ་བ་འཛིན་པ་ཐམས་ཅད་སྤང་བའི་ཕྱིར་དུ་ལ་སྟོན་པ་རྫོགས་པ་སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་དེ་གསུངས་པ་རེད། དམ་པའི་ཆོས་སྒོ་ཐམས་ཅད་ཆགས་སོ། ད་དེ་འདྲའི་རེད་དེ་གསུངས་པ་ད་དེ། ཇི་སྙེད་གྲུབ་པའི་དོན་དག་བདེན་པའི་དོན་དག་བདེན་པའི་འབྲས། དེ་ང་ཚོ་ལྟ་བ་གཞན་སྟོང་ཡིན། གཞན་སྟོང་ཡག་པོ་རེད། ང་རང་སྟོང་ཡིན། རང་སྟོང་ཡག་པོ་རེད། དེ་གི་བློ་གི་འཛིན་པ་ཞུགས་ནས་བསྡད་པ་དེ་འཆིང་ཡག་རྒྱུ་དེ་རེད་གསུངས་རེད། ང་ཚོ་ཞུགས་པ་ཡོང་གི་རེད། མངོན་སུམ་ལམ་ཁྱེར་བྱས་སོང་ང་། ཆོས་ཉམས་ལེན་བྱེད་དུས་མངོན་སུམ་ལམ་ཁྱེར་དང་རྗེས་དཔག་ལམ་ཁྱེར་ཟེར་གཉིས་ཡོང་གི་རེད། ང་ཚོ་མངོན་སུམ་ལམ་ཁྱེར་རེད། ང་ཚོས་ཞུས་པ་ནང་བཞིན་བླ་མ་མཚན་ཉིད་དང་ལྡན་པ་དེ་གིས་དེ་ནས་གནས་ལུགས་དེ་ངོ་སྤྲད་ནས། ངོ་སྤྲད་བཞག་པ་དེ་ཉིད་ངོ་འཕྲོད་ནས་དེའི་ངང་ལ་ད་ཉམས་ལེན་བྱས་བསྡད་པ་དེ་ཡོད་མེད་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་སོང་བ། ད་དེའི་སྒང་ལ་ཉམས་ལེན་མངོན་སུམ་ཉམས་ལེན་བྱེད་དགོས། ད་དེ་གྲུབ་མཐའ་གྲུབ་མཐའ་གིས་ད་ལྷད་ཡོད་མ་རེད། ཁོ་ཚོ་གིས་རྗེ་བཙུན་མི་ལ་རས་པའི་ལུང་ཅིག་ཞུས་ཡོད་པ། སྣང་བ་སེམས་སུ་འདུས་ནས་གདའ། སེམས་ཉིད་གསལ་བའི་ངང་དུ་གདའ། དེ་ལ་ངོས་བཟུང་མེད་པར་གདའ་ཟེར་བ་དང་། དེའི་གནས་ལུགས་དེ་ངོས་བཟུང་ལ་འདིས་རྟོགས་རྟོགས་ཅིག་བསྟན་བསྡད་ཡོད་མ་རེད། དེ་རང་གི་མངོན་སུམ་མྱོང་ནས་དེ་གང་ལ་ཉམས་ལེན་བྱེད་དགོས་རེད། འོ་ད་དེ་རེད། འོ་དེ། ད་དེ་ནས་14པ་དེ་ཉོན་སྒྲིབ་སྐྱེས་ཀྱང་ཆོས་ཀྱི་གནས་ལུགས་རྟོགས་ཟེར་བ། ཇི་སྙེད་གྲུབ་པའི་དོན་དག་བདེན་པའི་འབྲས། ཉོན་སྒྲིབ་སྐྱེས་ཀྱང་གནས་ལུགས་ཕྱོགས་གཅིག་མཐོང་ཟེར་རེད། ཁ་ཤས་ཀྱིས་འོ་ད་ཉན་ཐོས་དེ་ལྟ་བ་ངན་པ་རེད། ཁ་ཤས་ཀྱིས་གནས་ལུགས་མཐོང་ཡོང་མ་སོང་སོང་མ་ལྟ། ཇི་ལྟར་གསུངས་པ་གསུངས་པ་རེད། ད་དཔེ་ཇི་ལྟར་གསུངས་པ་ག་འདྲ་མཁས་པ་འདུག་གནས་ལུགས་གཟིགས་དང་། ཞིབ་ཕྲ་འདུག་བ། དཔེ་ཞིབ་ཞིབ་ཕྲ་བ་འདུག་ད་དུང་མངོན་རྟོགས་རྒྱན་དང་ད་དེ་གཞུང་དུ་དབུ་མ་འཇུག་པ་དང་དེ་ཚང་མ་ད་དཔེ་མང་པོ་གསུངས་བཞག་རེད། མཁས་པ་ཚོས་དཔེ་རྩོད་པ་ལྟ་གི་རེད་ཞུ་ན། ད་འདི་ཆ་ཚང་ཁོ་ར་ཁ་ཐུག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 ་གསུངས་བཞག་རེད། ད་སངས་རྒྱས་ཀྱི་ཆོས་གསུངས་བཞག་པ་དེ་ད་ལམ་གྱི་རིམ་པ་རེད། ལམ་ག་ཚོད་ཤེས་པ་ལ་ལམ་གྱི་རིམ་པ་རེད། ཁོ་ཡག་སྡུག་སྐད་ཆ་གང་ཡང་མ་རེད། དང་པོ་ཆོས་ཐམས་ཅད་མི་རྟག་པ་ཡིན་ནོ་གསུངས་དུས་གང་ལ། མི་རྟག་པ་ཟེར་གྱི་འདུག་ག་ལས་དང་པོ་པ་ལ་གསུངས་བཞག་རེད། ཁོས་ཐེབས་ཆག་ཐེབས་ཆག་རེད་ཟེར་ཟེར་ཡང་མ་རེད། མི་རྟག་པ་དེ་གོ་རེད། དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་པ་མཐོང་དགོས་རེད། ལས་རྒྱུ་འབྲས་བསླུ་བ་མེད་པ་དེ་མཐོང་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། འོ་ན་ད་དེ་དུང་ཚོ་ད་ག་ཡག་མ་ཆོས་ཡག་མ་ཟེར་གཡུག་བཞག་འགྲིག་གི་མ་རེད། ད་ནི་བྱས་དེ་ནི་སྟོན་པ་རྫོགས་པ་སངས་རྒྱས་ད་སུ་གང་ཟག་ཆོས་ཉམས་ལེན་བྱེད་མཁན་བློ་ཡི་རིག་པ་དང་མཐོང་ན་ཆོས་ཐམས་ཅད་མི་རྟག་པ་རེད་ཟེར། སྣང་བ་ཙམ་ཐམས་ཅད། ད་ཁོ་ཚོ་གི་བརྟག་ཞིབ་བྱས་ན། ཅིག་ཉམས་ལེན་བྱས་ནས་བརྟག་ཞིབ་བྱས་འོང་དུས་ཁོ་ན་ད་ཕྱིའི་ཡུལ་གྱི་སྣང་བ་དེ་དག་ཐམས་ཅད་ཁ་སྐད་ཡོད་མ་རེད་ཟེར་ན་རྩོམ་གཞི་ཞིག་མི་འདུག་ག་དེ་ང་ཚོ་མཐོང་བསྡད་དེ་ག་རེ་རེད། མཐོང་བསྡད་འདུག་ག་ལག་པས་ཐུག་ས་འདུག་ག་རྐང་པ་བཙུགས་བྱས་ན་སླེབས་ས་འདུག་ག་ཁ་ལག་ཟ་ན་ཟ་ཡག་འདུག་ག་གོས་གོན་ན་གོན་ཡག་འདུག་ག་ཟེར་བ། དེ་གའི་རྩོམ་གཞི་དེ་ག་རེ་བྱུང་བ་རེད། ད་ག་ཅི་ནས་བྱུང་བ་རེད་ཟེར་ན་འགྲིག་གི་མ་རེད་ཟེར་བ། དེ་ནི་རྡུལ་ཕྲན་ཆ་ཕྱེ་ནས། གཟུང་བ་ཕྱི་གཟུང་བའི་ཡུལ་དེ་རྡུལ་ཕྲན་གྱི་ཆ་ཕྱེ་བ་ཡོད་པ་དེ་རྡུལ་ཕྲན་ཆ་དེ་ཐ་མ་ཐ་མ་རྡུལ་ཕྲན་ཆ་མེད། ད་རྡུལ་ཕྲན་ཆ་མེད་དེ་དགོས་ཀྱི་འདུག་རྡུལ་ཕྲན་ཆ་མེད་དེ་མེད་ན་རྩོམ་གཞི་ཁྱོན་ཆགས་ཀྱི་མི་འདུག་དེ་ཁྱོན་འགྲིག་གི་མི་འདུག་ཟེར། ད་ཁོ་རང་ཚོ་བློས་དཔག་ཚོད་རེད། རྡུལ་ཕྲན་ཆ་མེད་ཅིག་ཡིན་པ་ཅིག་རྟོགས་འོང་དུས་གང་ལ་ཡུལ་ལ་ཆགས་སའི་ཡུལ་ཡོད་མ་རེད། ཆགས་སའི་ཡུལ་མ་གྲུབ་པ་རེད། དེ་ནས་སེམས་ལ་བརྟགས་ནས་སེམས་ལ་དེ་ནས་སེམས་སྔ་མ་ཕྱི་མ་ད་ཁོ་སྐད་ཅིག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 ་དེ་ནས་སྐད་ཅིག་གི་མཐའ་ཤེས་པ་སྐད་ཅིག་ཆ་མེད། གཟུང་བ་རྡུལ་ཕྲན་ཆ་མེད། ཤེས་པ་སྐད་ཅིག་ཆ་མེད་དེ་ད་རྩོམ་གཞི་དེ་རེད་བཞག་ང་ཚོ་བསམ་བློ་འཁོར་གྱི་འདུག་ཨ། ང་སེམས་ལ་སྡུག་བསྔལ་འདུག་ཨ། དེ་སྡུག་བསྔལ་དེ་ཡོད་མ་རེད་ཟེར་འགྲིག་གི་མ་རེད་པ། ང་སེམས་ལ་བདེ་བ་འདུག་ཨ། དེ་བདེ་བ་དེ་ཡོད་མ་རེད་ཟེར་འགྲིག་གི་མ་རེད་པ་ཟེར་བ། ཁོ་ཚོ་མངོན་སུམ་དུ་བ། ད་དེ་ག་ནས་བྱུང་བ་རེད། ག་པར་འགྲོ། དེ་འདུག་ད་ཅི་དེ་ཁོ་ནི་ད་ལྟ་ཞུས་པ་ནང་བཞིན་གཟུང་བ་རྡུལ་ཕྲན་ཆ་མེད། ཤེས་པ་སྐད་ཅིག་ཆ་མེད་ཟེར་དེ་ཡོང་གི་འདུག་ག་འོ་དེ་སྟེང་དུ་དེ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་རེད་བ། དེའི་སྐབས་ལ་དེ་ནི་བསམ་གཏན་གྱི་ཏིང་ངེ་འཛིན་བྱས། དེ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་དེ་དེ་ཉམས་ལེན་བྱས་འོང་དུས་གང་ལ་དེ་ནི་གནས་ལུགས་སྟོང་པ་ཉིད་ཅིག་རྟོགས་དགོས་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མི་འདུག་བསམ་པའི་ཐོག་རྟོགས་འོང་དུས་གང་ལ་དེ་འཁོར་བ་ལས་ཐར་ནས་ཆོས་ཉིད་ཀྱི་བདེན་པ་མཐོང་དགོས་པ་རེད། མཐོང་ལམ། འོ། དེའི་མཐོང་ལམ་དེ་རྟོགས་པ་དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་རེད། འདི་ཉིད་ནི་རྣམ་པའི་དེ་ནི་ཆོས་ཀྱི་དབྱིངས་དེ་ ངག་གི་ཆོས་ཀྱི་དབྱིངས་དེ་གཅིག་པ་ཡིན་ཞེས་གསུངས་འདུག་བ། འོ་དེ་གནས་ལུགས་ཕྱོགས་གཅིག་རྟོགས། ང་ཚོ་ཐར་རྒྱན་འདོད་དགུ་སངས་རྒྱས་ས་ཡོད་རེད། ཆོས་ཀྱི་སྐུ་དེ་ཅུང་ཟད་རྟོགས་པ། དེ་ནས་ཕྱོགས་གཅིག་རྟོགས་པ། དེ་ནས་ཕལ་ཆེར་རྟོགས་པ། ཆ་ཚང་བ་རྟོགས་པ་ཞིག་ཡོད་རེད། དེ་ན་བཤད་དེ་འདི་ང་ཚོ་དོ་ཡོད་པའི་ཟེར། འོ་ད་དེ་གནད་འགག་དེ་ཆགས་པ་རེད། ང་ཚོ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མི་འདུག་བསམ་པའི་གནས་ལུགས་དེ་འདུག་སེ་མཐོང་བ་རེད། རེད་བ། འོ་ད་དེ་རེད། བྱས། ད་ནི་ད་དེ་ནས་ཡང་15་ལ་ས་དྲུག་མན་ཆད་ཉན་རང་ཐུན་མོང་སྟེ་ཟེར་བ་དེ་རེད། བྱང་ཆུབ་སེམས་དཔའི་ས་དྲུག་པ་རྟོགས་པ་དེ། ས་དྲུག་མན་ཆད་ཉན་རང་ཉན་ཐོས་དང་རང་རྒྱལ་ཐུན་མོང་གི་རྟོགས་པ་མངོན་རྟོགས་ཡིན་གསུངས་པ་རེད། སྟོང་ཉིད་རྟོགས་པའི་མངོན་རྟོགས། ད་དེ་ག་ཚོད་ན་ད་ལྟ་དབུ་མ་འཇུག་པ་ན་ཡོད་པ། བྱང་ཆུབ་སེམས་དཔའ་དེ་བློ་བཟང་བདེན་རང་བཞིན་ཟེར་བ་རེད། ས་ལྔ་པའི་སྐབས་ལ་བྱང་ཆུབ་སེམས་དཔའ་ས་ལྔ་པ་ལས་ངེས་ཏེ་བློ་གྲོས་བཟང་པོ་བདེན་པ་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པ་ཟེར་བ་རེད། འོ་ད་བྱང་ཆུབ་སེམས་དཔའ་དང་པོ་ས་ལྔ་པ་ལས་ངེས་བྱང་ཆུབ་སེམས་དཔའ་དེ་གིས་ཡང་དེ་ནི་བདེན་བཞི་ལུགས་འབྱུང་ལུགས་ལྡོག་དེ་གསལ་པོ་མཁྱེན་གྱི་རེད་ཟེར་བ་རེད། ཉན་ཐོས་དེ་ལས་ཞེས་པ་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ། འོ་དེ་བར་དེ་དང་པོ་ཉན་ཐོས་ཕྱིར་འོང་དེ་རྒྱུན་ཞུགས་དེ་ག་ལ་ས་དང་པོ་ཐོབ་ཚར། ས་དང་པོ་དེ་བས་ཀྱི་གནས་ལུགས་བྱང་ཆུབ་སེམས་དཔའི་ས་དང་པོའི་གནས་ལུགས་དེ་ས་དེ་ཉན་ཐོས་རྒྱུན་ཞུགས་རྟོགས། ད་དེ་ནས་ཡང་དེ་ནས་རྒྱུན་ཞུགས་ཕྱིར་འོང་ལན་གཅིག་ཕྱིར་འོང་བ། དེ་ནས་ཕྱིར་མི་འོང་བ། དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ། དགྲ་བཅོམ་པའི་འབྲས་བུ་ཐོབ་པའི་དེ་ནས་ཉན་ཐོས་དེ་བདེན་བཞི་ལུགས་འབྱུང་ལུགས་ལྡོག་པ། ལུགས་འབྱུང་སྡུག་བསྔལ་བདེན་པ། འགྲོ་སྟངས་དེ་ཆ་ཕྱིན་དགོས་པ་རེད། ཁོ་ཚང་དུ་ཕྱིན་སོང་། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། སྡུག་བསྔལ་དེ་ག་དེ་ཆ་ཚང་ཡག་པོ་མཁྱེན་དགོས་པ་རེད། དེ་ནས་སྡུག་བསྔལ་དེ་རྒྱུ་ག་རེ་དང་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་དེ་ག་འདྲ་ག་འདྲ་ཡིན་པ་གསལ་པོ་མཁྱེན་དགོས་པ་རེད། དེ་ལུགས་འབྱུང་དེ་མཁྱེན་འོང་དུས་གང་ལ་དེ་ནས་དེ་ལ་དེ་ནས་ཉམས་ལེན་བྱེད་འོང་དུས་གང་ལ། ད་ལྟ་བསླབ་པ་གསུམ་གྱི་ཉམས་ལེན་བྱེད་འོང་དུས་གང་ལ། དེ་ནས་སེམས་ལ་ཡོད་པའི་གི་ད་ལྟའི་ཉོན་མོངས་ཀྱི་དེ་ག་དེ་ཚོ་ཕར་དག་པར་བྱས་ནས་ཀུན་འབྱུང་སྤང་བར་བྱ། སངས་རྒྱས་ཀྱིས་ཀུན་འབྱུང་སྤང་བར་བྱ་གསུངས་ཞེས་པ་ནང་བཞིན་དུ་ནི་དེ་ཀུན་འབྱུང་དེ་རང་བཞིན་གྱིས་མ་གྲུབ་པ་རྟོགས། ཀུན་འབྱུང་རང་བཞིན་མེད་པ་དེ་རྟོགས་འོང་དུས་གང་ལ་སྡུག་བསྔལ་རང་བཞིན་གང་གྲུབ་པ་རེད། བདེན་བཞི་ལུགས་ལྡོག་ཟེར་བ། ལུགས་འབྱུང་ལུགས་ལྡོག་འགྲོ་སྟངས་དེ། འོ་ད་འདུག་སེ། དགྲ་བཅོམ་པ་དེ་དཔེ་མཁས་པོ་མཁྱེན་དགོས་རེད། འོ་ད་དགྲ་བཅོམ་པའི་གི་མཁྱེན་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ས་ལྔ་པ་དེ་ཡང་བདེན་བཞི་གི་དེ་ལུགས་འབྱུང་ལུགས་ལྡོག་འགྲོ་སྟངས་དེ་བློ་གྲོས་དམིགས་བསལ་གྱི་བློ་གྲོས་ཆེན་པོ་འགྲོ་སྟངས་དེ་འདྲ་ཞིག་མཁྱེན་གྱི་རེད་གསུངས་པ་རེད། འོ་ད་དེ་རེད། ད་དེ་ནས་རྟེན་འབྲེལ་ད་ས་དྲུག་པ། བྱང་ཆུབ་སེམས་དཔའ་ས་དྲུག་པ། ཤེས་རབ་ཕ་རོལ་ཏུ་ཕྱིན་པ་རེད་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ག་དེ་ནི་དཔེ་ཤེས་རབ་ཕུལ་དུ་ཕྱིན་པ་བྱས་ཡོང་གི་རེད། དེའི་ས་དྲུག་པའི་བྱང་ཆུབ་སེམས་དཔའ་དེ་མངོན་རྟོགས་དང་། རང་རྒྱལ་དགྲ་བཅོམ་པའི་གི་ད་མངོན་རྟོགས། རང་རྒྱལ་རེད། རང་རྒྱལ་དགྲ་བཅོམ་པའི་མངོན་རྟོགས་དང་གཅིག་པ་ཡིན་གསུངས་པ་རེད། རང་སངས་རྒྱས་དེ་ད་གོང་ཀྱང་ད་ཁོང་སྔོན་མ་ནས་སངས་རྒྱས་ཀུན་འདུས་དུ་བ་ནས་ཆོས་ཞུས་ནས་དེའི་བག་ཆགས་དེ་དེ་ནས་ཁོང་ཀུན་འདུས་ཁོ་རང་གཅིག་པུ་ཉན་ཐོས་ལ་རང་རྒྱལ་ལ་སློབ་དཔོན་ཡོད་ཟེར་ཡོད་མ་རེད། རང་ཉིད་གཅིག་པུ་དེ་ནས་གོང་ཀྱང་ནས་ད་རང་སངས་རྒྱས་ཐོབ་ཀྱི་རེད་གསུངས་པ། ཁོང་ག་འདྲ་ཐོབ་དགོས་ཟེར་ན། ད་འཁོར་བ་མཐའ་དག་ངེས་འབྱུང་སྐྱེས་པ་ག་འདྲ་སྐྱེས་སོང་། དང་པོ་མི་ཚོས་འཁོར་བའི་སྡུག་བསྔལ་དུ་མཐོང་། ད་ཁོང་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་ཐར་ག་འདྲ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་དང་པོ་མི་ཤི་སོང་བའི་གི་རུས་ཁོག་དེ་མཐོང་བ་ཤི་ནས་དེ་ནས་དུར་ཁྲོད་ལ་དུར་ཁྲོད་ཁང་ལ་སྐྱེ་བཞིན་པའི་རུས་ཁོག་དེ་མཐོང་། དེ་ནས་རུས་ཁོག་དེ་མཐོང་ནས་སེམས་ལ་ངེས་འབྱུང་སྐྱེས་ནས། ད་སྐྱེས་ནས་ཤི་སོང་བ་ད་རུས་པ་འདི་རེད། ཙམ་ངེས་འབྱུང་སྐྱེས། ད་རུས་པ་ག་ནས་བྱུང་བ་རེད། ཤི་སོང་བ་ལ་བྱུང་བ་རེད། ཤི་བ་དེ་ག་ནས་བྱུང་བ་རེད། དེ་ནི་རྒས་པ་དེ་བྱུང་བ་རེད། རྒས་པ་དེ་ག་ནས་བྱུང་བ་རེད། སྐྱེ་བ་དེ་ནས་བྱུང་བ་རེད། སྐྱེ་བ་ཟེར་ག་ནས་བྱུང་བ་རེད། དེ་ནི་སྲིད་པ་དེ་ནས་བྱུང་བ་རེད། སྲིད་པ་ག་ནས་བྱུང་བ་རེད། ལེན་པར་ཐལ་བྱུང་བ། ལེན་པ་དེ་གང་བྱུང་ཟེར་ན་སྲེད་པ་ལ་བརྟེན་བྱུང་བ། སྲེད་པ་དེ་གང་ནས་བྱུང་བ་ཟེར་ན་དེ་ནི་ཚོར་བ་ལས་བྱུང་བ། ཚོར་བ་དེ་གང་ནས་བྱུང་ཟེར་ན་རེག་པ་ལས་བྱུང་བ། རེག་པ་དེ་གང་ནས་བྱུང་ཟེར་ན་སྐྱེ་མཆེད་ལས་བྱུང་བ་རེད། ད་སྐྱེ་ཞིང་མཆེད་པ་དེ་གང་ནས་བྱུང་ཟེར་ན་མིང་གཟུགས་ལས་བྱུང་བ་རེད། མིང་གཟུགས་གང་ནས་བྱུང་ན་རྣམ་ཤེས་ལས་བྱུང་། རྣམ་ཤེས་དེ་འདུ་བྱེད། དེ་ནི་ཐ་མ་མ་རིག་པ། ཨོ། ད་ཆོས་ཀྱི་གནས་ལུགས་མ་རིག་པ་དེ་གནས་ལུགས་མ་རྟོགས་པ་ལ་བརྟེན་ནས་དེ་ནི་འདུ་བྱེད་ལ་སོགས་པ་ལྷག་མ་ཚོ་ཅིག་ཐ་མ་དེ་ད་ཤི་ནས་རུས་ཁོག་སྐམ་པོ་ཅིག་ཆགས་པ། ཟེར་དེ་ནི་དཔེ་ངེས་འབྱུང་སྐྱེས་ནས་ཨ་ནི་ཉམས་ལེན་ཅིག་བྱས་པ་དང་གང་ཡང་ཆགས་པ་མེད་པ། ཨོ། ཅིག་བྱས་ཏེ་དེ་ནི་དེ་རང་སངས་རྒྱས་པའི་དེ་ད་དེ་ཐོབ་པ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་ཡོད་རེད། འོ་དེ་ཐོབ་པའི་རྟོགས་པ་དེ་དང་བྱང་ཆུབ་སེམས་དཔའ་ས་དྲུག་པ་ལས་ངེས་པའི་རྟོགས་པ་དེ་དག་ད་འདྲ་འདྲ་རེད་གསུངས་པ་རེད། བྱང་ཆུབ་སེམས་དཔའ་ས་དྲུག་པ་དེ་འགོག་པ་ཐོབ་གསུངས་པ་རེད། དེ་འདྲ་བའི་རྟེན་ང་ཚོས་གང་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་ད་འགྲོ་སྟངས་དེ་ག་དེ་བྱས་ནས་དེ་ནི་ད་མ་རིག་པ་དེ་མ་གྲུབ་པ་དེ་མ་རིག་པ་རང་བཞིན་གྱིས་མ་གྲུབ་པ་དེ་རྟོགས་འོང་དུས་ཁོ་ན་ག་ཚོད་ཕྱིན་སོང་ཨ། རང་བཞིན་མ་གྲུབ་རྟོགས་འོང་དུས་དེ་ནི་འདུ་བྱེད་ལ་སོགས་པ་རིམ་པ་བཞིན་དུ་འགགས་ནས་དེ་མཐར་དེ་ནི་སྐྱེ་བ་དང་རྒ་བ་འཆི་བ་ལ་སོགས་པ་དེ་ཚང་མ་འགག་འགྲོ་བ་རེད། ད་དེ་ཤེས་རབ་མངོན་རྟོགས་ཀྱི་ཆ་ནས་འདྲ་འདྲ་རེད་གསུངས་པ་རེད། རྒྱ་ཆེ་བའི་ཡོན་ཏན་ཟེར་ན་བྱང་ཆུབ་སེམས་དཔའ་དང་ཉན་རང་གི་རྒྱ་ཆེ་བའི་ཡོན་ཏན་ཟེར་ན་འདྲ་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་དང་ནི་ད་དུང་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རིགས་དེ་ནི་དཔེ་ཅིག་ད་དཔེ་ཡོན་ཏན་རྒྱ་ཆེན་པོ་རེད། དེ་ཉན་རང་ཚོ་ལ་ཡོད་མ་རེད། ད་ལྟ་རྒྱལ་བུ་དང་སློབ་བུ་གི་དཔེ་བཞག་དང་བ་རྒྱལ་པོའི་བུ་དང་སློབ་བུའི་བུ་དཔེ་བཞག་རེད། རིགས་ཀྱི་སྒོ་ནས་ད་རིགས་ཀྱི་སྒོ་ནས་ཟིལ་གྱིས་མནན། བློ་ཡི་སྒོ་ནས་ཟིལ་གྱིས་མནན། ད་ལྟ་དབུ་མ་འཇུག་པ་ཁྱེད་རང་ཚོ་དབུ་མ་འཇུག་པ་ཟེར་གྱི་མི་འདུག་ན་ཡག་པོ་ཡོད་རེད། རེད་བ། བློ་ཡི་སྒོ་ནས་ད་ལྟ་ཞུས་པ་ནང་བཞིན་དེ་རེད། བྱང་ཆུབ་སེམས་དཔའ་ས་ལྔ་པ་དང་དགྲ་བཅོམ་པའི་སྐབས་དེ་བློ་ཡི་སྒོ་ནས་འདྲ་འདྲ། རང་རྒྱལ་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའི་ས་དྲུག་པ་དེ་བློ་ཡི་སྒོ་ནས་འདྲ་འདྲ། མངོན་རྟོགས། རྟོགས་པའི་སྒོ་ནས་འདྲ་འདྲ། རིགས་ཀྱི་སྒོ་ནས་ད་བྱང་ཆུབ་སེམས་དཔའི་ཟིལ་གྱིས་མནན་ཚར་རེད། དཔེར་ན་མཚུངས་པ་ལ་རྒྱལ་པོའི་བུ། འཁོར་ལོས་སྒྱུར་བའི་རྒྱལ་པོ་དང་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ། ཁོ་འཁྲུངས་མ་ཐག་ཏུ་ཁོ་འཁོར་ལོས་སྒྱུར་བའི་རིགས་ཡིན་དུས་གང་རིགས་ཀྱི་སྒོ་ནས་བློན་པོ་ཆེན་པོ་ཐམས་ཅད་ཟིལ་གྱིས་མནན་ཚར་ད། བློ་ཡི་སྒོ་ནས་ཟིལ་གྱིས་མནན་ཡོད་མ་རེད། ད་དེ་ནས་རྒྱལ་པོའི་བུ་དེ་དེ་ནས་ཡང་ཚར་ནས་ད་ནི་ཡོན་ཏན་ཅིག་སྦྱངས་ཡོང་དུས་གང་ལ་དེ་ནས་ཡང་བློན་པོའི་བུ་དང་འདྲ་འདྲ་འདྲ་དུས་གང་ལ་དེ་ནས་བློ་དང་འདྲ་འདྲ་ཆགས། ད་ནི་རིགས་ཀྱི་སྒོ་ནས་ཟིལ་གྱིས་མནན། ད་དེ་ནས་ཡང་ཤུགས་ཆེན་ཆེན་ཆེན་དེ་ནས་ས་བྱང་ཆུབ་སེམས་དཔའ་ས་ད་བདུན་པ་བརྒྱད་པ་དགུ་པ་ལ་དུས་གང་ལ་དེ་ནས་རིགས་ཀྱི་སྒོ་ནས་ཟིལ་གྱིས་མནན། བློ་ཡི་སྒོ་ནས་ཟིལ་གྱིས་མནན་ཟེར་འདུག་ཟེར་བ་རེད། ད་དེ་འདྲ་ཡིན་དུས་གང་ལ་ང་ཚོ་ཆོས་ཉམས་ལེན་དང་ཚང་མ་ཆོས་ཉམས་ལེན་བྱས་ནས་འགྲོ་སྟངས་དེ་འདུག་གསུངས་པ་ཉམས་ལེན་ང་མཐའ་དཔྱོད་དུ་འདུག་ཟེར་རེད། འོ་ད་དགོངས་ཚུལ་ཡིན་པ་ད་དཔེར་ན་ལུང་འདྲ་ཆ་བཞག་ན་ས་བཅུ་པའི་མདོ་ལ་སོགས་པ་དང་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་དང་ཚང་མ་ད་གསལ་པོ་གསུངས་བཞག་རེད་གསུངས་ཡོད་རེད། འོ་ད་དེ་འདྲའི་ཐོག་ནས་བཞག་ད་དེ་ནས་16པ་དེ་རེད་བཞག་སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན་ཟེར་བ་དེ་རེད། སེམས་ཙམ་པ་རྟོགས་པ་དེ་སོང་བ་སེམས་ཙམ་པ་ཁ་ཚོན་ཞུས་པ་ནང་བཞིན་སེམས་ཙམ་པ་གྲུབ་མཐའ་ཁས་ལེན་གྱི་སེམས་ཙམ་པ་དང་རྟོགས་པ་མངོན་གྱུར་གྱི་སེམས་ཙམ་པ་ཟེར་བ་ད་དེ་རྟོགས་པ་མངོན་གྱུར་གྱི་སེམས་ཙམ་པ་དེ་གསུངས་པ་རེད། ད་དུ་ད་ཅི་ན་ཆོས་ཐམས་ཅད་སྟོང་པ་ཉིད་རང་བཞིན་སྟོང་པ་ཉིད་ལ་རྟོགས་འགྲོ་བ་ས་དང་པོ་ཐོབ་པ་འདི་ནི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་དུ་རྟོགས་པ་དེ་ཡིན་ན་ཉམས་ལེན་བྱེད་དུས་ཁོ་རིམ་པ་བཞིན་འགྲོ་དགོས་པ་རེད། ད་ནི་ཉམས་མྱོང་བསགས་དགོས་རེད། གསུང་བཤད་པ་དེ་རང་གི་རྒྱུད་ལ་ཡོད་རེད། ང་ཚོ་སྟོང་པ་ཉིད་རེད་ཟེར་ང་ཚོ་ས་མ་ཐོབ་པ་རེད། ཚོགས་ལམ་སྦྱོར་ལམ་ལས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་བ་ཅིག་བཤད་ཀྱི་རེད་བ། རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་རེད་ད་ཟེར་ཅི་ཡང་ཅིག་དེ་ནི་ཅིག་གཟུགས་འདུག་བ་ཟེར། གཟུགས་སྟོང་པ་སྟོང་པ་ཉིད་གཟུགས་གཟུགས་ལ་སྟོང་པ་ཉིད་ཞེས་མ་ཡིན་སྟོང་པ་ཉིད་ལས་ཀྱི་གཟུགས་ཞེས་མ་ཡིན་ནོ་ཟེར་ཡང་ཅིག་ལུང་འདྲེན་གཏམ་ཡང་མ་བཤད་དེ་རེད་བ། སེམས་ཡོད་མ་རེད། ད་དེ་ཉམས་ལེན་བྱེད་དགོས། དེ་ཉམས་ལེན་བྱས་ཏེ་ཚོགས་ལམ་སྦྱོར་ལམ་མཐོང་ལམ་ཡང་རིམ་པ་བཞིན་དུ་གང་དེ་ནས་དེ་ཡིན་པ་དེ་མངོན་སུམ་དུ་རྟོགས་ཐུབ་བོ། དེ་རྟོགས་དུས་ད་ས་བདུན་པ་སླེབས་དུས་གང་ལ་ད་ཆོས་དེ་ཚོ་དངོས་གནས་ སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ཆོས་དེ་ཡུལ་དེ་རང་བཞིན་གྱིས་གྲུབ་མི་འདུག་བསམ་ཚེ་སེམས་ཙམ་པ་ལ་དཔེ་ཆ་རེད་བ། འདི་རེད་དེ་རེད་ཟེར་མཁན་དེ་སེམས་རེད་ཤག་མ་རེད་ཟེར་མཁན་དེ་སེམས་རེད་དོ། ཡག་པོ་རེད་ཟེར་མཁན་དེ་སེམས་རེད་ཤག་མ་རེད་ཟེར་མཁན་དེ་སེམས་རེད་ཤག་ང་ཚོ་མཛེས་པོ་མཐོང་བ་དེ་སེམས་རེད་ཤག་མི་མཛེས་པ་མཐོང་བ་དེ་སེམས་རེད་ཤག་ང་ཚོ་དགྲ་རེད་ཟེར་ན་འཛིན་པ་དེ་ཡང་སེམས་རེད་ཤག་གཉེན་རེད་ཟེར་ན་འཛིན་པ་དེ་ཡང་སེམས་རེད་ཤག་ཨོ་ད་དུང་ཡང་སེམས་རེད་འདུག་དེ་ནི་མངོན་རྟོགས་སྐྱེ་འདོད་པ་མངོན་སུམ་དུ་མཐོང་འདོད་པ་དེ་ནི་ཡུལ་ལ་ཆགས་ཞེན་མེད་པ། ད་དུང་རྟོགས་ཡ་ལ་ག་རེ་དགོས་ཟེར་ན་བསམ་གཏན་ཞིབ་ཅིག་དགོས་རེད། བསམ་གཏན་གྱི་དངོས་གཞི་དེ་དཔེ་གལ་ཆེན་པོ་རེད། བསམ་གཏན་གྱི་བརྟན་པོ་ཞིབ་ཅིག་ཡོད་ནས་དེ་ནི་ང་ཚོ་བསམ་གཏན་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དང་བསམ་གཏན་གཉིས་གསུམ་པ་བཞི་པ་ཐོབ་པ་དེ་ག་རེད། བསམ་གཏན་བརྟན་པོ་དེ་ཡོད་དུས་གང་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། དུ་རྟོགས་འདོད་པ་དེ་ནི་དེ་སེམས་ཙམ་པའི་མངོན་རྟོགས་དེ་དང་དེ་ནི་ས་བདུན་པའི་བྱང་ཆུབ་སེམས་དཔའ་ས་བདུན་པའི་མངོན་རྟོགས་དེ་ད་གཅིག་པ་རེད། སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན། ད་དེ་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་དེ་ལ་ཞུགས་ཐུབ་ཀྱི་ཡོད་མ་རེད་དགྲ་བཅོམ་པ་རེད་པས། དབུ་མ་འཇུག་པ་ན་ཡོད་པ། སྐད་ཅིག་སྐད་ཅིག་ལ་བྱང་ཆུབ་སེམས་དཔའ་དེ་ནི་ས་བདུན་པ་ལ་ཡོད་དེ་སྐད་ཅིག་སྐད་ཅིག་ལ་ལྡང་འཇུག་ནུས་ཟེར་བ། པའི་སྒོམ་ལ་ལྡང་དང་འཇུག་པ་དེ་སྐད་ཅིག་གཅིག་ལ་འཇུག་ཐུབ་ཀྱི་རེད་ཟེར་བ་དེ་སང་ཉི་མ་རྒྱབ་རེད་ཟེར་བ། སྐད་ཅིག་སྐད་ཅིག་གཉིས་མ་རེད་པས། ཕར་ལྡང་བ་དང་འཇུག་པ་ཡིན་སྐད་ཅིག་གཉིས་མ་རེད་པས་ཟེར་བ། འོ་ད་དེ་སྐད་ཅིག་སྐད་ཅིག་ལ་འཇུག་ཟེར་སང་ཉི་མ་རྒྱབ་རེད། དེ་ཉན་རང་གི་དེ་ལྡང་འཇུག་ནུས་ཀྱི་མ་རེད། ས་བདུན་མངོན་རྟོགས་ཀྱིས་འཇུག་ནུས་ཀྱི་རེད། ཡིན་ཙང་ཐབས་ཀྱི་ཕ་རོལ་ཕྱིན་པ་ཟེར་གསུངས་པ་ལྟར། འོ་ད་དེ་དེ་ག་ལ་ད་དེ་མདོ་ལང་ཀར་གཤེགས་པ་ནས་གསུངས་འདུག་ཨ། ས་བདུན་པ་ནས་ས་བདུན་པ་ནས་སེམས་ཙམ་མངོན་རྟོགས་ཡིན། 12པ་དེ་དེ་ནས་ང་རེ་ས་གཉིས་ལྟར་ནས་དེ་ནས་དག་པའི་ས་གི་དེ་རེད། 10པ་ཡེ་ཤེས་ཆེན་པོའི་ས་དེ་10པ་ཡེ་ཤེས་ཆེན་པོ་ཡིན། དེ་ནི་ང་ཡི་ས་ཡིན་ནོ། མདོ་ལང་ཀར་གཤེགས་པ་ནས་དུ་ལུང་དེ་དྲངས་ནས་འོ་ད་མདོ་ཡི་ལུང་དུ་སུ་ཡོད་རེད། དངོས་སུ་ཉམས་ལེན་དེ་ལ་དུ་སུ་རེད། དེའི་དུས་གང་ལ་ད་ལྟ་དེ་བས་སྙིང་རྗེ་ཆེན་པོ་གིས་དེ་ནས་རྨི་ལམ་མདུང་ཐུང་བཀྲོངས་ནས་ཁོ་བདག་གཞན་བརྗེ་བའི་ཉམས་ལེན་བྱས་ནས། རྨི་ལམ་མདུང་ཐུང་དེ་ད་མི་ཚོང་དྲུག་500དེ་བསད་ཀྱི་འདུག་ད་ཅི་བསད་སོང་ན་སྔོན་ལ་ཚོང་དྲུག་500དེ་སྡུག་བསྔལ་དེ་ག་ཚོད་མྱོང་གི་འདུག་ཨ། དེའི་སྡུག་བསྔལ་ལས་སྐྱོབ་པའི་ཕྱིར་གཅིག་བྱས། དེ་གཅིག་པུ་མ་རེད། རྨི་ལམ་མདུང་ཐུང་ཁོ་རང་ད་ཚོང་དྲུག་500བསད་ནས་ཁོ་དམྱལ་བར་སྐྱེ་འགྲོ་གི་རེད། དམྱལ་བར་སྐྱེས་སོང་ན་སྡུག་བསྔལ་ག་ཚོད་མྱོང་གི་རེད། སངས་རྒྱས་པའི་སྐྱེ་བ་མྱོང་གི་རེད་པ། འོ་ད་ཁོའི་སྡུག་བསྔལ་ལས་སྐྱོབ་པའི་ཆེད་དང་། ཚོང་དྲུག་500དེ་སྡུག་སྲོག་ལས་བསྐྱབ་པའི་ཕྱིར། ད་ང་ཤི་ན་ཤི། ཤི་ནས་དམྱལ་བར་སྐྱེ་ན་སྐྱེ་ཟེར་རང་དོན་བློས་བཏང་ནས། འོ་ད་དེ་གི་རླབས་ཆེན་པོ་བྱུང་བས། བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་ཆེན་པོ་དེ་འདྲ་ཞིག་སྒྲུབ་ཐུབ་ཡག་ནུས་པ་དེ་ས་བདུན་རྟོགས་པའི་གི་མངོན་རྟོགས་ཡིན་གསུངས་འདུག་བ། འོ་ད་ཁ་ཚ་ང་ཚོ་བདག་གཞན་བརྗེ་བའི་ཉེས་པ་གྱུར་ག་ལུས་ཁ་ཚ་ལྷོད་ཕྱིན་སོང་བ་དེ་ན་ཞེ་ད་དེ་ཆགས་ཏེ་འོ་ད་དེ་འདྲའི་རེད། འོ་དེ། ད་དེ་ནས་ཆོས་ཀྱི་བདག་མེད་ས་བརྒྱད་མངོན་དུ་བྱས་སོང་བ། ད་དེ་ཉིད་ཡོད་པ། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། དབུ་མ་འཇུག་པ་ན་ཡོད་པ། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་རེད། གང་ཟག་གི་བདག་དེ་བདག་དེ་ས་དང་པོའི་གང་ལ་དེ་གང་ཟག་བདག་རང་བཞིན་མ་གྲུབ་པ་རྟོགས་འགྲོ་བ། དེ་རྟོགས་ནས་དེ་ལྟ་ཞིག་ཏུ་གོང་དུ་ཞུས་པ་ནང་བཞིན་རིམ་པ་བཞིན་དུ་སྦྱངས་ཏེ་དེ་ནས་བདག་གི་འཛིན་པའི་གི་དྲི་མ་དེ་རིམ་པ་བཞིན་དག་ནས་མ་དག་པའི་ས་བདུན་ཟེར་བ། དེ་ཡུལ་རང་བཞིན་གྱིས་མ་གྲུབ་པ་དེ་མ་དག་པ་སོང་། དེ་ད་དུང་ཅིག་ང་ཚོ་བློས་འཛིན་པ་དེ་ཡོང་བ་རེད། དག་གི་ཡོད་མ་རེད། དེ་ཚོ་ས་བདུན་ལ་སྦྱངས་ནས་ད་རིམ་པ་བཞིན་དག་ང་ཚོ་ག་དེ་ལྟ་ཞིག་ཏུ་ས་བདུན་པ་ལ་དེ་ནས་སེམས་ཙམ་པའི་མངོན་རྟོགས་སྐྱེ། དེ་ནས་དེ་སྐྱེ་བ་དེ་ག་རེ་དེ་འདྲ་ན་དེ་མདོ་སྡེ་རྒྱན་ནས་ལུང་དྲངས་ཡོད་པ། སེམས་ལས་གཞན་མེད་པ་ནི་བློས་རིག་ན། དེས་ན་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ན། དེ་ནི་བདེན་པ་ཆོས་ཀྱི་དབྱིངས་ལ་གནས། དེ་ནི་ད་སེམས་རང་བཞིན་ཡུལ་རང་བཞིན་གྱིས་གྲུབ་མི་འདུག་དེ་ནི་སེམས་ལ་ཚུར་བརྟགས་ཏེ་སེམས་ཀྱང་རང་བཞིན་གྱིས་མ་གྲུབ་པ་ད་ཉམས་ལེན་བྱེད་དགོས་རེད། ཇི་ལྟར་དེ་ག་ལ་ད་ས་བརྒྱད་པའི་སྐབས་ལ་དེ་ནི་ཡུལ་རང་བཞིན་གྱིས་མ་གྲུབ་པ། མ་ཞེན་སེམས་ཀྱི་རང་བཞིན་མ་གྲུབ་པ། དེ་བྱེད་དུས་གང་ལ་ད་ཆོས་ཀྱི་བདག་མེད་རྟོགས་དགོས་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། སྣང་ཙམ་ལ་རང་བཞིན་མ་གྲུབ་པ། སྣང་སྟོང་དབྱེར་མེད། སྣང་སྟོང་ཟུང་འཇུག་དཔེར་ན་ང་ཚོ་རྣལ་འབྱོར་ཞེས་བྱ་ན་གཅིག་དུ་མ་རོ་གཅིག་རོ་གཅིག་ད་རྟོགས་པ་དེ་ནས་རྟོགས་དགོས་པ་རེད། ང་ཚོ་ཉམས་ལེན་བྱེད་ནས་རོ་གཅིག་དུ་མའི་རྟེན་འབྲེལ་སོགས་རྟེན་ཅིང་འབྲེལ་བར་འབྱུང་བ་དང་། ང་ཚོ་ཆ་ཚང་བ་གཅིག་དེ་དུ་རྟོགས་ཐུབ་པ་ད། དེ་རྟོགས་དུས་གང་ལ་སངས་རྒྱས་ཤེས། ད་སངས་རྒྱས་ཟེར་དུས་སུ་ཡིན་པ་ད་ཤེས་དགོས་པ་རེད། འོ་དེ། འོ་དེ་གང་ལ་དེ་ནི་ཆོས་ཀྱི་བདག་མེད་དེ་ས་བརྒྱད་པ་ལ་ཐོབ་པ་རེད་ཟེར་བ། འོ་དེ་ཡིན་དུས་གང་ལ། དེའི་སྐབས་ལ་དེ་ནི་བྱང་ཆུབ་སེམས་དཔའ། དེའི་ཆོས་ཀྱི་བདག་མེད་ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་སངས་རྒྱས་ཀྱིས་དེ་ནི་མ་འོངས་པ་ལུང་བསྟན་དགོས་པ། ཁྱོད་བྱང་ཆུབ་སེམས་དཔའ་ཁྱེད་རང་མ་འོངས་པ་ན་དེ་ནི་དུས་ཚོད་འདི་ལྟ་བུ་ཞིག་ལ་ཡུལ་འདི་ལྟ་བུ་ཞིག་ལ་སངས་རྒྱས་འདི་ལྟ་བུ་ཞིག་ལ་དེ་ནི་ཁྱེད་རང་སངས་རྒྱས་ཀྱི་རེད། དུ་ལུང་བསྟན་ནས། འོ་དེ་འདྲའི་ད་འདས་པའི་སངས་རྒྱས་འོད་སྲུང་གིས་ང་ཚོའི་སྟོན་པ་ཤཱཀྱ་ཐུབ་པ་ལུང་བསྟན་འདུག་བ། ས་བརྒྱད་པའི་སྐབས་ལ་དེ་ནི་མ་འོངས་པ་ན་དེ་ཚེ་ལོ་100པའི་སྐབས་ལ་དེ་ནི་ཤཱཀྱ་ཐུབ་པ་ཞེས་བྱ་བ་དེ་དེ་ཁྱེད་རང་སངས་རྒྱས་ཀྱི་རེད། འོ་དེ་འདྲའི་ལུང་བསྟན་དགོས་པ་རེད། འོ་ད་དེ་འདྲའི་བཟོད་པ། ཆོས་ལ་བཟོད་པ་ཐོབ་པ། འོ་ད་སྟོང་པ་ཉིད་ལ་ཆོས་ཕྱི་ནང་ཐམས་ཅད་ལ་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་མངོན་སུམ་དུ་རྟོགས་འོང་དུས་གང་ལ་དེ་ནི་བཟོད་པ་ཐོབ་པ། དེ་འཇིགས་སྐྲག་སྐྱེ་དགོས་པ་རེད། ད་ནི་ང་ཚོ་གཅིག་ང་ཚོ་འཛིན་པ་ཡོད་རེད་བ། ང་ཟེར་བྱས་དེ་རེད། ང་ཟེར་འཛིན་པ་ཞིག་ཁྱེད་རང་ཡོད་མ་རེད་ད་ཟེར་ན་ཚ་སེ་ཅིག་ཡོད་རེད་ད། ང་ཚོ་འཛིན་པ་དེ་གནོད་ཀྱི་ཡོད་རེད་ད། ད་ཆོས་ཀྱི་གནས་ལུགས་དེ་མངོན་སུམ་རྟོགས་འོང་དུས་གང་ཁྱེད་རང་ཡོད་མ་རེད་ཟེར་ན། འོ་ད་ཡོད་མ་རེད་བསམ་པ་བྱས། འོ་དེ་ནི་བཟོད་པ་ཐོབ་པ་དེ་དེ་སོང་བ་རེད། ད་འདི་ཚོ་དཔེ་རེད་འདུག་བ། དེ་འདྲ་གི་ཆོས་ལ་གོམས་འདྲིས་བྱས་ནས། ཉམས་ལེན་བྱས་ནས་ཉམས་ལེན་མཐར་ཕྱིན་ནས་དེ་མ་གདུལ་བྱ་ཚོར་མ་གསུངས་བཞག་པ། དཔེ་བཀའ་དྲིན་ཆེན་པོ་རེད། བྱིན་རླབས་ཆེན་པོ་དོན་དུ་ཡག་པོ་བྱུང་སྟེ་ཁྱེད་རང་ཚོ་དགོངས་པ་བཞེས་དང་ཉམས་ལེན་ཡག་པོ་བྱེད་དང་། དེ་ནི་དངོས་གནས་མི་ཚེ་ཁོ་རང་ཆོས་རང་ལ་སྐྱེལ་ཡག་མ་གཏོགས་ད་དེ་གཞན་དག་ཡོད་མ་རེད། གཞན་དག་ལ་སྙིང་པོ་གང་ཡང་ཡོད་མ་རེད་ད། ཇི་ལྟར་རྒྱལ་ས་བྱས་ནས་ཡོད་རེད། ཅེ་ཟ་རྒྱུ་འཐུང་རྒྱུ་བྱས་ནས་འདུག་དཔེ་སྐྱིད་པོ་རེད། བསམ་ནས་དཔེ་སེམས་ལ་དགའ་བཞིན་དུ་སྤྲོ་བཞིན་དུ་དཔེ་ཆ་ཚོ་ལྟ། ཉམས་ལེན་ཡག་པོ་བྱས། དེ་ནི་ད་དངོས་གནས་མི་ཚེ་དོན་དང་ལྡན་པ་ཟེར་ད་དེ་བྱུང་སོང་བ་རེད། ང་ཚོ་དེ་མོས་དོན་དང་ཡོང་འདུག་བ། མི་ལུས་དོན་དང་ལྡན་པ་འགྲུབ་པར་གྱུར་ཟེར་ཟེར་ཞིག་མ་ལ་ད་ད་ཅི་འདུག་བ། མི་ལུས་དོན་དང་དངོས་གནས་དེ་ཆགས་ཀྱང་ད། ང་ཚོ་སྨོན་ལམ་རྒྱག་དགོས་མ་རེད། གྲུབ་བསྡད་པ་ད། ད་དེ་འཕྲོ་བརླག་ད། མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག་ཟེར་སྨོན་ལམ་རྒྱག་གི་འདུག་བྱས་ཙང་ང་། འོ་ད་དེ་འདྲ་བྱས། ཆོས་ཀྱི་བདག་མེད་ས་བརྒྱད་མངོན་དུ་བྱས་བྱས་ད། ད་དེ་ནས་18པ་དེ་ལས་ཤར། ཡང་18པ་དེ་དེ་ནས་རྟོག་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར། རྟོག་པ་གཅིག་ཟེར་དེ་ར་ད་ད་ད་རྟོག་ག་ས་རྟོག་ཟེར་བ། ཆོས་ཀྱི་གནས་ལུགས་རྟོགས་པའི་རྟོག་པ། ར་ད་ད་ད་ནི་རྟོག་པ་རྟོག་སྟེ་རྟོག་པ་རྣམ་རྟོག་གི་རྟོག་པ་དེ་རེད། ད་དེ་རྟོག་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར། ད་ང་ཚོ་ཉམས་ལེན་བྱེད་མཁན་འདུག་ཟེར། ང་ཚོ་ལྔ་ལྡན་གྱི་མཚམས་བསྡད་མཁན། ལྔ་ལྡན་ད་བྱ་བྱར་ད་ང་ཚོའི་སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000 གཅིག་ཏུ་འདུས་པའི་སྙིང་པོ་དེ་ཡིན་གསུང་གི་ཡོད་རེད་བ། ད་དེ་ཉམས་ལེན་བྱེད་དུས་གང་དང་པོ་བློ་ལྡོག་རྣམ་བཞི་སྒོམ། བློ་ལྡོག་རྣམ་བཞི་དེ་སྒོམ་ནས་དེ་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་དེ་ཉམས་ལེན་བྱེད། སྐྱབས་འགྲོ། ད་སྤྱིར་ནང་པ་སངས་རྒྱས་པ་ལ་ཚུད་ཡ། ལྷག་པར་དུ་ཐེག་པ་ཆེན་པོའི་ནང་ལ་ཚུད་ཡ། དེའི་ནང་ནས་ཀྱང་གསང་སྔགས་ཀྱི་དེ་ནི་ཉམས་ལེན་ནང་ལ་ཚུད་འགྲོ་ཡ་ལ་དེ་ནི་ང་ཚོ་ད་སྐྱབས་འགྲོ་སྐོར་དྲུག་ཟེར་ཏེ། མདོ་སྔགས་ཐམས་ཅད་ཀྱི་ད་སྐྱབས་ཡུལ་དེ་རེད་པ། དེ་སྐྱབས་སུ་འགྲོ། དེ་ནས་སྡིག་སྒྲིབ་དག་པའི་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། དེ་བྱས་ནས་དེ་ནས་ཚོགས་གཉིས་རྫོགས་པ་མཎྜལ་བསགས། དོན་ཚང་མ་ཉམས་ལེན་ཡག་པོ་བྱས། གྲངས་གསོག་གཅིག་པོ་མ་ཡིན་པ། གྲངས་ཀ་གཅིག་པོ་མ་ཡིན་པ། ད་དེ་རིང་བརྒྱ་ཆེ་སོ་ས་ན་སྟོང་ཆེ་སོ་ཁྲི་ཆེ་སོ་ཟེར་མ་གྲངས་གསོག་གཅིག་པོ་མ་ཡིན་པ། སྤུས་དག་པོ་བྱས། ཁོ་རང་དཔེ་ཆ་ནང་གསུངས་པ་ནང་བཞིན་ སེམས་ལ་ཡག་པོ་བདག་པོ་རྒྱག་ནས་དེ་ནི་ཉམས་ལེན་ཅིག་རིག་པ་ཞོག་ཐུབ་ན་ཕན་ཐོགས་ཞེ་པོ་ཅིག་རེད། ད་དེང་སང་ང་ཚོ་སྔས་མ་ང་ཅིག་ཕྱིན་པ་རེད། གྲངས་གསོག་མི་འདུག་ཁྱོད་ཡོད་མ་རེད། གྲངས་ཀ་ཅིག་བསགས་ནི་རེད་ཅེས། ད་དེ་ང་གྲངས་ཀ་རྒྱག་ད་དེ་རིང་ག་ཚོད་ཆད་འདུག་ད་དེ་རིང་བརྒྱ་ཆད་ཤག་ན་མ་སྟོང་ཆད་ཤག་ཟེར་འདུག་ཁྲི་ཆད་ཤག་ཟེར། ད་དེང་སང་བསམ་བློ་དཔེ་སྐྱོ་པོ་རེད་ཤག་འོ་དེ་དུས་གང་དུ་རང་གི་ཉམས་མྱོང་གི་མ་ཞུ་གི་ཡོད། དུས་གང་དུ་ནི་དཔེ་ང་ཚོ་ཕར་སྤུས་དག་པོ་བྱས་ནས་དཔེ་སྟེགས་ཁྲི་དེ་ཡག་པོ་བཅངས། དེ་ནས་མཎྜལ་གྱི་དེ་ཚོ་ཚོགས་དེ་ཡག་པོ་བསགས། དེ་ནས་དེའི་གཞུག་གུ་དེ་བླ་མའི་རྣལ་འབྱོར་རྒྱུད་ལ་བྱིན་རླབས་འཇུག་པའི་བླ་མའི་རྣལ་འབྱོར་དེ་ཡག་པོ་སྒོམ། དེའི་སྒོམ་པའི་གཞུག་གུ་ལ་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ། དཔེ་མ་སྲིད་ཡག་པོ་བ་ད། བྱམས་དང་སྙིང་རྗེ་རྟག་ཏུ་ལ། གཞན་ཕན་གྱི་སྐྱོ་དོགས་མ་བྱེད་ན་ཟེར་བ། ཁྲོ་མི་ལྷུང་བའི་སྒོ་ཕྱིར་མི་འབྱུང་བ། སེམས་དངོས་གྲུབ་དེ་ལ་ནན་ཏན་མཛོད། དངོས་གྲུབ་དེ་ཚང་མ་དེ་དངོས་གྲུབ་དེ་ཚང་དངོས་གྲུབ་ཚང་མ་དེ་ཚང་དེ་བ་ད། ཐུན་མོང་ཕྱི་ཡི་དངོས་གྲུབ་ཐུན་མིན་ནང་གི་དངོས་གྲུབ་ཁྱད་པར་གྱི་དངོས་གྲུབ་ཚང་མ་དེ་ཚང་དེ་བ། འོ་ད་དངོས་གྲུབ་ཟེར་ད་དེ་ནས་ཡང་ཡི་དམ་གྱི་ལྷ་དེ་སྒོམ། བསྐྱེད་རིམ་དང་རྫོགས་རིམ་དེ་ཡི་དམ་ལྷ་དེ་ནས་བླ་མ་སྐུ་བཞི་གི་ཉམས་ལེན་བྱས། ད་དེའི་གཞུག་གུ་དེ་ཕྱག་ཆེན་ཞི་ལྷག་གཉིས་སླེབས་ཡོད་རེད། ད་ཞི་གནས་དེ་ཡག་པོ་སྒོམ། ཅིག་ད་ག་ཟེར་ཅིག་ཁྲེས་སོ་ཞིག་དེ་ཉི་མ་ཅིག་ད་ཞི་གནས་དེ་ཟླ་བ་གཉིས་ལ་སྒོམ་སྲོལ་ཡོད་རེད། ཚར་གཅིག་ཟླ་བ་གཉིས་དུས་ཚོད་བསྐྱལ། ཞི་གནས་ག་གེ་ལས་ཡོད་མ་ད། ཕར་ཡེངས་ཚུར་ཡེངས་ཡར་བྱེད་མར་བྱེད་བྱེད་དེ་ལྟ་ལྟ་ཟེར་བྱས་ཡོད་མ་ད། དངོས་གནས་ཡག་པོ་ཞིག་སྒོམ་རེད་བ། ཞི་གནས་དེ་དངོས་གནས་ལྷོད་ཤིག་ཤིག་སྒོམ། དེའི་གཞུག་དེ་བླ་མ་མཚན་ཉིད་མེད་པ་ཁོ་རེད་ཁོ་ཚོ། བླ་མ་ཁོ་རང་ཕྱག་ཆེན་ངོ་འཕྲོད་ཐུབ་པ་ཅིག་ཉམས་ལེན་ཡོད་དེ་ངེས་ཅིག་དེའི་བླ་མ་དེ་གིས་དེ་སློབ་མ་དེ་ལ་ངོ་སྤྲོད་གནང་ནས། ཨོ། ད་ངོ་སྤྲོད་དེ། ད་ང་ཚོ་ཉམས་ལེན་བྱེད་དགོས་ད། བླ་མའི་ངོ་སྤྲོད་བྱས་པ་དེ། ད་རྟོགས་པ་དེ་རེད། ཁྱེད་རང་རྟོགས་པ་ཟེར་ད་དེ་ཁྱེད་རང་ཨ། ད་རྟོགས་པ་དེ་ཆོས་ཉིད་མངོན་སུམ་དུ་རྟོགས་ཐུབ་ཡོད་མ་རེད། ངོ་འཕྲོད་ཡོད་པས་རྟོགས་པ་དེ་རྟོགས་ཡོད་མ་རེད། མངོན་སུམ་དུ། ཅིག་བླ་མས་ངོ་སྤྲད་ཤོག་རྟོགས་པ་དེ་ད་ཡིན། དེ་རྟོགས་ལོ་དེ་ལ་རྟོགས་པ་ཟེར་མིང་བཏགས་རེད། ད་དེ་མ་བརླག་པ་བྱས་ནས་དེ་ཚོགས་ལམ་ལ་སྦྱངས། མོས་པས་བ་དང་དང་ལས་དང་པོ་པའི་ས་ཟེར་བ། དེ་དེ་འདྲ་ཡང་སྦྱོར་ལམ་མོས་པས་སྤྱོད་པའི་ས། མོས་པ་བྱེད་པ་སོགས་སྟོང་ཉིད་ལ་མོས་པ། ད་བླ་མས་ངོ་སྤྲོད་བྱེད་པ་སོགས་ལ་དཔེ་མོས་པ་བྱེད། རྟགས་ཆེན་པོ་བརྩི། ཤེས་ནས་ཡག་པོ་གོམས། དབང་པོ་ལྔ་དང་རྟོག་པ་ལྔ་དང་སོགས་མཉམ་པར་བྱེད། ད་དེ་བྱས་འོང་དུས་གང་ལ། ད་མཐོང་ལམ་རྟོགས་དགོས་པ་ལྟ། ཨོ། ད་ག་རང་ད་ལྟ་བླ་མས་ངོ་སྤྲོད་བྱས་པ་ད་ག་རང་ད་མཐོང་ལམ་གང་ལ་མངོན་སུམ་རྟོགས་པ། ཡ་བླ་མས་འདི་འདྲ་ཅིག་གསུངས་འདུག་བསམ་པ་བྱས་པས་དེ་བླ་མ་ལ་བཀའ་དྲིན་དགོངས། བླ་མ་མཚན་ཉིད་ཚང་བ་རེད། བླ་མ་མཚན་ཉིད་མ་ཚང་ན་ད་ལྟ་ང་ཚོ་དཔེ་མང་པོ་འདུག་ཨ། སྤོས་ཕོར་ལ་རི་མོ་མེད་ན་ས་འདམ་ལ་དེ་རི་མོ་འདོན་གི་མ་རེད། རེད་བ། ཁ་ཤས་ཁ་ཤས་ཟེར་གི་རེད་ད། དེ་ནས་སངས་རྒྱས་ཀྱི་མཐུ་ཡོད་ཟེར་ཏེ་བླ་མ་ཡོད་དེ་མེད་ན་འགྲིག་གི་རེད་ཅེས་ད། བླ་མ་ལ་མོས་པ་ཡོད་ན་འགྲིག་བསྡད་པ་ཟེར། ད་དེ་ཁ་ཤས་ཁ་ཤས་རེད། བླ་མ་ཡོད་འདྲ་ཁོ་རེད། ཡིན་གཅིག་མིན་གཅིག་ཁོ་རེད། བླ་མ་ཡོད་དེ་ཁ་ཚད་ཕྱི་ནང་སློབ་མ་ལ་དེ་ནི་ཡོན་ཏན་ཡོད་རེད། དཔེར་ན། དེ་དང་མཉམ་མེད་དྭགས་པོ་རིན་པོ་ཆེ་སྐུ་ཡོན་ག་ཚོད་ཡོད་དང་སློབ་མ་ས་སྙིང་པོ་གི་དེ་བྱུང་བ་རེད། ད་འཇིག་རྟེན་གསུམ་མགོན་དེ་དང་འཇིག་རྟེན་གསུམ་མགོན་གྱི་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་རྟོགས་ནས་སངས་རྒྱས་ཟེར་བ་ཡིན་ཙང་ཁོང་སློབ་མ་ག་འདྲ་དང་ང་དང་འདྲ་འདྲ་13ཡོད་ཟེར་བ་ད་དེ་འདྲའི་ལོ་རྒྱུས་ཡོད་རེད། འོ་དེ་འདྲ་ཡིན་དུས་ག་ལ་བླ་མ་རྟོགས་པ་ཁོ་རེད། དེ་བླ་མའི་ངོ་སྤྲོད་བྱེད་པ་དེ་དེ་ནི་མཐོང་ལམ། ད་མཐོང་ལམ་དེ་མཐོང་བ་དེ་ཉིད་གོམས་འདྲིས་བྱེད་པ་དེ་ལ་སྒོམ་ལམ་ཟེར་བ། སྒོམ་ལམ་ཟེར་ག་ཟེར་ན་ཅི་ད་གོམས་དེ་ཅི་མ་རེད། སེམས་ལ་གོམས་འདྲིས་བྱེད་པ་ཇི་ལྟར་གསུངས་གསུངས་པ། གོམས་པ་མ་ཡིན་གོམས་པ་ཡིན་ཟེར་བ། གོམས་གོམས་དེ་ག་ཡོད་མ་རེད་ཟེར། གོམས་འདྲིས་བྱེད་པ་དེ་རེད། གོམས་པ་ཀློང་དུ་གྱུར་པ་ཡིན་ཟེར་བ། ཀློང་དུ་རྟོགས་བྱ་བ་ཀློང་དུ་གྱུར་ནས་སྟོང་པར་བྱང་ཆུབ་ནས་ད་འགྲོ་བ་ད་དེ་ནི་ཡང་ཟེར་དེ་ནི་ཡང་མཐོང་ལམ་ནས་ཡང་དེ་ནི་ས་རིམ་པ་བཞིན་དུ་བགྲོད་ནས་ས་བརྒྱད་པ། དང་པོ་ད་ལྟ། སྦྱོར་ལམ་ལ་དེ་ཟེར་བ་རྩེ་གཅིག་ཟེར་བ་རེད། སྦྱོར་ལམ་ལ་རྩེ་གཅིག་བསམ་གཏན་གྱི་སེམས་རྩེ་གཅིག་པ། དེ་ནས་མཐོང་ལམ་ལ་སྤྲོས་བྲལ། དེ་ནས་སྒོམ་ལམ་ལ་དེ་ནས་ དེ་གསུང་བ་རུ་གཅིག་དེ་ནས་ས་བཅུ་པ་ལས་བརྒལ་དུས་སྐབས་ལ་དེ་ནི་སྒོམ་མེད། སྒོམ་མེད་ཆོས་སྐུ་སྐྱེ་ཚུལ་ད་ཡིན་དུས་དེ་རིམ་པ་བཞིན་དུ་རྟོགས་པ་གཅིག་གི་ས་ལ་བགྲོད་དགོས་རེད་གསུང་བ་ཡིན། འོ་གནད་འགག་དེ་འདྲ་ཞིག་དེ་ཏོག་ཙམ་ཐུགས་ལ་བཞག་ནས་ང་ཚོ་ཉམས་ལེན་དུ་དགོངས་པ་བཞེས་དགོས་རེད་ཁྱེད་རང་། འོ་དེ་ནི་དཔེ་དཔེ་ཕན་ཐོགས་ཡོད་རེད། དེ་ནི་དཔེ་དེ་ནི་ཡང་ཅིག་ད་དེ་ནི་ཅིག་སླེབས་སོང་ན་དེ་ནི། ད་ཅིག་དེ་ནི་ད་མི་ལུས་ཐོབ་པ་གོ་ཆོད་སོང་བ་རེད་ད། བག་ཆགས་བཞག་པ་རེད་ད་ཡིན་ན་ཁྱོད་ཀྱིས། ད་ལྟ་གཙོ་འདི་ལ་ཡོད་པ། མི་ལུས་ཐོབ་པར་དཀའ་བ་དེ། མི་ལུས་ཐོབ་ན་ཡང་རབ་ཏུ་བྱུང་བ་དཀོན་པ་དེ། རབ་ཏུ་བྱུང་ན་ཡང་ཚུལ་ཁྲིམས་སྲུང་བ་དཀོན་པ་དེ། ཚུལ་ཁྲིམས་སྲུང་ན་ཡང་གྲོལ་བར་ཚུལ་ཁྲིམས་ལ་གྲོལ་བ་ཐོབ་པ་དཀའ་བ་དེ། དེ་ནས་ཡང་སྲིད་དེ་དུས་ཚོད་ཚང་མ་དཀའ་ལས་ཁག་པོ་འདུག་ཨ། དེ་ཚ་དེ་ཡིན་པ་དེ་ད་ང་ཚོ་ཉམས་ལེན་དུ་འགྲོ་ཐུབ་སོང་ན། ཁྱོད་ཀྱིས་ད་བདུད་ཀྱི་ཕོ་བྲང་ད་ལྟར་བྱ་ཡོད་ཁ་ཚང་དང་དྲི་བ་དྲིས་པ་ངས་དེ་རེད། བདུད་ཀྱི་ཕོ་བྲང་སྟོན་དགོས་པ་ད་ལྟ་ཡང་ཁོ་བྱ་ཡག་དུས་ཚོད་ཡོད་རེད། རྩོམ་པའི་ཐོག་ནས་འབྲས་བུ་རྒྱུན་ཆད་མེད་ཟེར་བ། འོ་ད་དེ་ཚོ་སླེབས་དགོས་རེད། འོ་ད་དེ་འདྲའི་ཚེ་བོ་ཚོ་ཐུགས་ལ་བཞག་དང་བ། མདོ་བསྟན་འཛིན་སྐྱེས་བུ་རྣམས་ལུང་རིམ་པ་བཞིན་དུ་འདུག་ག་འོ་དེ་རེད། ད་དེ་ནས་19པ་དེ་ས་ཡི་ཡོན་ཏན་འབྱུང་ཚུལ་མུ་དྲུག་ཡོད་དེ་རེད། ས་ཡི་ཡོན་ཏན་འབྱུང་ད་ས་ཐོབ་དུས་སྐབས་ད་འདི་སྐོར་ལ་སྐད་ཆ་ཞིབ་འཇོག་རེད། དབུ་མ་འཇུག་པ་ནང་ལ་དེ་ནས་མཐོང་ལམ་མཐོང་བའི་ཡོན་ཏན་112་ད་དེ་བཞག་ཡོད་རེད། དེ་ནས་112་1012་འབུམ་ཕྲག་12་དེ་ནས་ཡང་རིམ་པ་བཞིན་དུ་འདུག་ཡོད་རེད། དེ་ནས་ད་ལྟ་དྭགས་པོ་བཀའ་བརྒྱུད་པའི་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། མཉམ་མེད་དྭགས་པོ་རིན་པོ་ཆེ་འགྲོ་མགོན་ཕག་མོ་གྲུ་པ་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་དང་བཀའ་བརྒྱུད་གཞན་པ་ཐམས་ཅད་ཚང་མ་ཚང་མ་གཅིག་པ་རེད། ད་ཉམས་ལེན་སྒྲུབ་པ་ཉམས་ལེན་བྱས་ན་རི་ལ་སྒོམ་ཤོག་དེ་སྒོམ་རྟགས་འདུག་དེ་ལ་དེ་ནས་དཔེ་ཉམས་ལེན་བྱས་ད་ལྟ་གོང་དུ་རྟོགས་པ་གཅིག་གི་ས་ལམ་མ་ལུས་བགྲོད་ཟེར་དུས་རྟོགས་པ་གཅིག་གི་ཉམས་ལེན་དུ་བྱེད་དུས་དེ་ནས་མཐོང་ལམ། མཐོང་ལམ་ནས་ཡང་ལམ་རིམ་པ་བཞིན་དུ་འགྲོ་ནས་དེ་ནས་རུ་གཅིག་གི་རྟོགས་པ་ཐོབ། སྒོམ་མེད་ཆོས་སྐུའི་རྒྱལ་ས་ཟིན། དེ་འདྲ་ཡོད་རེད། དེ་དུས་སྐབས་ལ་ད་མཐོང་ལམ་མཐོང་ཡོང་དུས་112་མི་མཐོང་ཤེས་ར་ཡོད་མ་རེད་ད། རེད་བ། སྐད་ཅིག་གཅིག་ལ་སངས་རྒྱས་བརྒྱ་ཞལ་མཇལ་ཟེར་རེད་བ། སྤྲུལ་པ་བརྒྱ་འགྱེད། ཞིང་ཁམས་བརྒྱ་མཐོང་ཟེར་དེ་འདྲ་ཡོད་རེད་བ། དེ་ཡོད་མ་རེད། དེ་མཁས་པ་ཚོ་དགག་པ་རྒྱག་ཡོད་རེད་ད། ཁྱེད་རང་ཁྱོད་བཀའ་བརྒྱུད་པ་ཚོ་དེ་ནས་རྟོགས་པ་དེ་འདྲ་ཐོབ་ཐུབ་ཡག་ཟེར་བ་རེད། ཡོན་ཏན་སྣ་ཞིག་མི་འདུག་ག་རེ་རེད་ཟེར་བ་རེད་ཟེར་ན། འོ་ད་དེ་ལ་ད་འདི་ག་དེ་ཕར་གསལ་བཤད་གནང་དགོས་པ་རེད། ཧ་ལས་པ་རེད་འདུག་ཨ། ད་མཉམ་མེད་དུ་ད་ལྟ་རྟོགས་པ་གཅིག་ལ་ཚང་མ་མ་ལུས་འགྲོ་འོང་དུས་གང་དུ་དེ་ལ་མུ་དྲུག་ཟེར་བ། ས་ཐོབ་ཡོན་ཏན་འབྱུང་ཚུལ་མུ་དྲུག་ཡོད། ད་མུ་དྲུག་དེ་བརྩི་དགོས་རེད། དང་པོ་དེ་རིགས་མུ་དེ་གང་ཟེར་ན་རིམ་གྱིས་པའི་མུ་ཟེར་གི་རེད། རིམ་གྱིས་པའི་མུ་དེ་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་ཡིན་ཟེར་དཔེ་བཞག་བཞག་སངས་རྒྱས་དེ་ཤཱཀྱ་ཐུབ་པ་དེ་རིམ་པ་བཞིན་དུ་དེ་ཁོ་ལམ་རིམ་པ་བཞིན་དུ་ཕྱིན་ནས་ཡོན་ཏན་དེ་རིམ་པ་བཞིན་དུ་བྱུང་བ་ཡིན་པ་ན། ཅིག་ཅར་བའི་མུ་ཞིག་ཡོད། ཅིག་ཅར་བའི་མུ་དེ་རྗེ་བཙུན་སྤྱན་རས་གཟིགས་ནང་བཞིན་ཡིན་གསུངས་ཤག་སྤྱན་རས་གཟིགས་དེ་ས་དང་པོ་ཐོབ་པ་དང་། ས་དང་པོ་ཐོབ་པ་དང་དུས་མཉམ་དུ་སེམས་ཀྱི་གནས་ལུགས། སེམས་ལ་ཡོད་པའི་ཉོན་མོངས་པའི་གནས་ལུགས་དེ་ཐད་ཀར་ཆོས་མཐོང་ཚུལ་དུ་གང་དེ་གནས་ལུགས་དེ་ཆོས་ཀྱི་བདག་མེད་ཆགས་སོང་བ་རེད། དེ་སྐད་ཅིག་གཅིག་ལ་ས་བརྒྱད་པ་ཐོབ་སོང་བ་སོང་བ་རེད། འོ་དེ་རེད། འོ་དེ་རིམ་གྱིས་པ་ཅིག་ཅར་བ། འགའ་ཞིག་ཡོད་ལ་འགའ་ཞིག་མེད་པའི་མུ་ཞེས་སོ། འགའ་ཞིག་ཡོད་ལ་འགའ་ཞིག་མེད་པའི་མུ་དེ་གང་ཆགས་ཚུལ། བྱང་ཆུབ་སེམས་དཔའ་ནོར་བཟང་གི་བླ་མ་150་ཟེར། བླ་མ་50། དེ་རེད། དེ་ཚོ་ཚང་མ་ས་བཅུ་གི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་སོང་བ། ཡིན་ན་ཡང་ཁོ་རང་ཚོ་གི་ཡོན་ཏན་རེ་རེ་གསུངས་ནས་ང་ལ་ད་འདི་མ་གཏོགས་མེད། འོ་དེ་འདྲ་ཅིག་གསུང་གི་ལོ་རྒྱུས་ཡོད་རེད། འོ་དེ་འགའ་ཞིག་ཡོད་ལ་འགའ་ཞིག་མེད་པའི་མུ་ཟེར། འགའ་ཞིག་ཡོད་ཀྱང་མ་མཐོང་བའི་མུ་ཟེར་ཆོག་རེད། དེ་མགོན་པོ་ཀླུ་སྒྲུབ་བཞག་ཡོད་རེད། མགོན་པོ་ཀླུ་སྒྲུབ་དེ་ད་ས་དང་པོ་ཐོབ་ཡོད་རེད། ས་བརྒྱད་པ་ཐོབ་ཡོད་རེད། ས་བཅུ་པ་ཐོབ་ཡོད་རེད། མདོ་སོ་སོ་ལུང་མང་པོ་ཡོད་རེད། མདོ་ལ་དཀར་གཤེགས་པ་ནས་ཡོད་རེད། མདོ་སྤྲིན་ཆེན་པོ་ནས་ལུང་ཡོད་རེད། འཇམ་དཔལ་བཀའ་སྩལ་དེ་ནས་འཇམ་དཔལ་རྩ་རྒྱུད་ནས་ལུང་ཡོད་རེད། ས་བརྒྱད་པ་ཐོབ་ཟེར་ཡོད་རེད། ས་བཅུ་པ་ཐོབ་ཟེར་ཡོད་རེད། དེ་མགོན་པོ་ཀླུ་སྒྲུབ་ལུང་དེ་འདྲ་ཡོད་པ་ཅིག་ལུང་དེ་འདྲ་ཡོད་རེད་དེ། དེའི་ཡོན་ཏན་དེ་ཡོད་པ་ཅིག་གང་ཡོད་མ་རེད། ད་དགུང་ལོ་600་བཞུགས་པ་རེད། དེ་མ་གཏོགས་ཁྱེད་ཀྱིས་ད་ལྟ་སྤྲུལ་པ་བརྒྱ་ཕྲག་མང་པོ་འགྱེད་པའི་ལོ་རྒྱུས་ག་ཡོད་མ་རེད། འོ་དེ་མགོན་པོ་ཀླུ་སྒྲུབ་བཞག་པ་རེད། དེ་ནས་རྣལ་འབྱོར་པ་རང་གི་ཉམས་སྣང་གི་མུ་ཞེས་པ་རེད། དེ་རྗེ་བཙུན་མི་ལ་རས་པ་བཞག་རེད། རྗེ་བཙུན་མི་ལ་བཀྲ་ཤིས་ཚེ་རིང་མ་ལ་ཆོ་འཕྲུལ་མང་པོ་ཅིག་བསྟན་འོང་དུས་ཙང་བཀྲ་ཤིས་ཚེ་རིང་མས་དང་པོ་ཆོ་འཕྲུལ་བསྟན་འོང་རེད་བ། བཀྲ་ཤིས་ཚེ་རིང་མས་རྗེ་བཙུན་ལ་ད་ཐོ་འཚམས་པས། རི་ཉིལ་བ་དང་བྲག་འགྱེལ་བ་ལ་སོགས་པ་དེ་ནི་མེ་འབར་བ་ལ་སོགས་པ་ཞེ་པོ་ཅིག་བསྟན་འོང་དུས་ཙང་རྗེ་བཙུན་གྱིས་དེ་ནི་རྫུ་འཕྲུལ་དེ་བསྟན་ནས། ཁྱོད་ཀྱིས་གཅིག་ཏུ་དུ་མར་བརྒྱན་པ་དུ་མ་གཅིག་ཏུ་བརྒྱན་པ་ལ་སོགས་པ་དེ་འདྲ་དང་དེ་ནི་མེ་དཔུང་ནང་ལ་དེ་ནི་སེང་གེ་ཞོན་ནས་མེ་དཔུང་ནང་ལ་ཞོན་ནས་དེ་ནི་བཀྲ་ཤིས་ཚེ་རིང་མས་ཁྱོད་ལ་མ་གི་དེ་འདྲ་ཅིག་དེ་ནི་མི་གཞན་པ་མཐོང་བ་ལོ་རྒྱུས་ཞེ་དྲག་ཡོད་མ་རེད། བཀྲ་ཤིས་ཚེ་རིང་མས་ཁ་ཤས་ཁ་ཤས་ཀྱིས་ལས་ཡོད་རེད། གཙོ་བོ་རྗེ་བཙུན་རང་གི་ཉམས་སྣང་བྱུང་བ་རེད། འོ་དེ་རྣལ་འབྱོར་པ་རང་གི་ནང་གི་ཉམས་ཀྱི་མུ། ད་ལྔ་ཕྱིན་སོང་བ། ལྔ་ད་ག་ཅག་ད་ལྔ་ཕྱིན་ཡོད་རེད། འོ་ད། ད་དྲུག་པ་དེ། འོ་དེ་སོང་བ་རེད། ལུང་གི་མུ། ལུང་དེ་ག་པར་ཡོད་ཟེར་ན། མདོ་སྡེ་ས་བཅུ་པའི་ནང་། མདོ་སྡེ་ས་བཅུའི་ནང་ལ་ཡོད་རེད་གསུངས་པ་རེད། མདོ་སྡེ་ས་བཅུ་ནང་ལ་ཡོད་རེད། མདོ་སྡེ་ས་བཅུ་ནང་ག་འདྲ་ཡོད་ཟེར་ན། བྱང་ཆུབ་སེམས་དཔའ་ད་མཉམ་མེད་དུ་ཚོགས་ལམ་སྦྱོར་ལམ་སྦྱོར་ལམ་ནས་མཐོང་ལམ་ཐོབ་པ། མཐོང་ལམ་ཐོབ་པའི་སྐབས་ལ་མཐོང་ལམ་ཐོབ་པ་དང་དེ་ཡོན་ཏན་དེ་ཡོད་ཟེར་གསུངས་ཡོད་མ་རེད། མཐོང་ལམ་ཐོབ་ནས་དེ་ནས་བྱང་ཆུབ་སེམས་དཔའ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཚུལ་ཁྲིམས་ཕུན་སུམ་ཚོགས། དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ཏིང་ངེ་འཛིན་གྱི་ཐོབ། ཏིང་ངེ་འཛིན་དེ་ལ་བརྟེན་ནས་དེ་ནི་ཤེས་རབ་ད་ལྟའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་དེ་ནི་ས་གཉིས་པ་ཐོབ་པ་སོང་བ་དང་ས་གཉིས་པ་ལ་ཐོབ་པ་ཐོབ་པ་ལ་དེ་ནི་མཐོང་བའི་ཡོན་ཏན་112་དེ་སོ་སོ་སོ་བྱུང་། འོ་དེ་དེ་འདྲའི་མདོ་སྡེ་ས་བཅུ་པ་ན་འདུག་ཡོད་རེད་གསུངས་པ་རེད། ད་དེ་ང་ཚོ་འདུག་ད་ལྟ་ང་ཚོ་ཉམས་མྱོང་ཅིག་བྱེད་དང་། ང་ཚོ་གཞི་རིམ་སློབ་གྲྭ་གཞི་རིམ་འཛིན་གྲྭ་ཟེར་བ། གཞི་རིམ་འཛིན་གྲྭ། གཞི་རིམ་འཛིན་གྲྭ་ཡོད་རེད་བ། གཞི་རིམ་འཛིན་གྲྭ་ནས་མཐོ་རིམ་དང་པོ་སླེབས་ཀྱི་རེད་བ། རྒྱུགས་བཏང་དུས་ག་རེད་བ། གཞི་རིམ་འཛིན་གྲྭའི་མཐའ་མ་དེ་རྒྱུགས་བཏང་དུས་ག་ལ་མཐོ་རིམ་འཛིན་གྲྭ་དང་པོ་སླེབས་ཀྱི་རེད་བ། གཞི་རིམ་འཛིན་གྲྭ་དང་པོའི་གི་རྒྱུགས་དེ་བཏང་། རྒྱུགས་བཏང་ནས་ད་ཁྱེད་རང་གཞི་རིམ་འཛིན་གྲྭ་དང་པོའི་གི་རྒྱུགས་གཞི་རིམ་འཛིན་གྲྭ་མཐའ་མ་རེད། ད་ཁྱེད་རང་རྒྱུགས་དེ་འཕྲོད་སོང་། ད་ཁྱེད་རང་མཐོ་རིམ་གྱི་ལོ་དང་པོ་རེད་ད་ཟེར་དུས་ག་ལ། མི་དེ་ལ་དེ་གྲྭ་པ་དེ་ལ་མཐོ་རིམ་གྱི་དང་པོའི་ཡོན་ཏན་མཐོ་རིམ་དང་པོའི་ཡོན་ཏན་ཆ་ཚང་ཡོད་རེད་པས། ཡོད་རེད་ཡོད་མ་རེད། ད་ཁྱེད་རང་མཐོ་རིམ་དང་པོ་སླེབས་སོང་། ད་མཐོ་རིམ་དང་པོའི་ཡོན་ཏན་དེ་བཤད་ཡིན་ཟེར་ན། མི་འདུག་ག་དཔེར་ན་སྤྱོད་འཇུག་བཀླགས་པ་ད་དེ་མཐོ་རིམ་དང་པོའི་ནང་ལ་སྤྱོད་འཇུག་བཀླགས་པ་ཡིན་ན། ད་མཐོ་རིམ་དང་པོའི་གི་སློབ་སྦྱོང་དེ་སྤྱོད་འཇུག་རེད། ད་ཁྱེད་རང་མཐོ་རིམ་དང་པོ་ཐོབ་སོང་སྤྱོད་འཇུག་འདི་ག་བཤད་ཤོག་ཟེར་ན། ཁོ་བཤད་ཡོད་མ་རེད། ད་གཞི་ནས་སྦྱང་དགོས་རེད་དེ། ད་ང་མཐོ་རིམ་དང་པོ་ཐོབ་སོང་ད། ད་མཐོ་རིམ་དང་པོ་སློབ་ཚན་ག་རེ་སྤྱོད་འཇུག་རེད་ད། ད་སྤྱོད་འཇུག་གཞི་ནས་འགོ་ཚུགས་ནས་ལ། ད་མཐོ་རིམ་འདི་ལོ་རྫོགས་ག་ལ་ག་ད་ད་སྤྱོད་འཇུག་ཚར་སོང་ན། ད་ང་སྤྱོད་འཇུག་སྦྱངས་པ་ཡིན། མཐོ་རིམ་དང་པོ་རེད། ད་དེ་ནས་རྒྱུགས་སྤྲད་ན་མཐོ་རིམ་གཉིས་པ་སླེབས་ཀྱི་རེད་བ། དེ་ཚོ་མཐོ་རིམ་གཉིས་པ་མ་སླེབས་གོང་ལ་མཐོ་རིམ་དང་པོའི་རྒྱུགས་དེ་སྤྲད་འོང་དུས་གང་ལ་ད་མཐོ་རིམ་དང་པོའི་ཡོན་ཏན་དེ་ཐོབ་པ་རེད། རེད་བ། དེ་ནང་བཞིན་སོང་བ་ད་འདི་རེད་འདུག་བ། གནད་འགག་ཆེན་པོ་རེད། ཞེས་མཁས་པ་ཚོས་ག་རེ་གསུངས་ཡོད་ཟེར་ན། ཉི་མ་དེ་རིང་ཤར་བ་ལ་འོད་ཟེར་ནག་པོ་བྱུང་བ་ནི་བླུན་པོ་རྣམས་ཀྱི་རྫུན་རིས་ཡིན། མི་མགོ་སྐོར་བཏང་སྐད་ཆ་རེད་ཟེར་བཤད་དགོས་ད། ཉི་མ་དེ་རིང་ཤར་ན་འོད་ཟེར་དེ་རིང་ཡོང་མ་གཏོགས་ཉི་མ་དེ་རིང་ཤར་འོད་ཟེར་སང་ཉིན་ཡོང་དགོས་ཟེར་ན། དེ་བླུན་པོའི་སྐད་ཆ་རེད། སྐད་ཆ་འདྲ་ཆགས་པོ་ཞིག་འདུག་ཨ། དཔེ་འདྲ་ཆགས་པོ་ཡོད་རེད། གནད་འགག་དེ་ཚང་ཡོད་མ་རེད། ཁྱོད། གཞི་རིམ་འཛིན་གྲྭའི་གི་སློབ་ཚན་མཐའ་མ་དེ་ད་ཁྱེད་རང་རྒྱུགས་སྤྲད་ནས་མཐོ་རིམ་དང་པོ་སླེབས་སོང་། ད་མཐོ་རིམ་ཡོན་ཏན་དེ་ཁྱེར་ཤོག་ཟེར་ན། ད་ག་རེ་བྱས་རེད། བྱས་ན་ག་རེ་བྱེད་དགོས་རེད། འོ་ད་ཚང་ཡོད་མ་རེད། འོ་ད་དེ་ལྟ་བུའི་ལུང་གི་མུ་དེ་རེད། གནད་འགག་དེ་མཁྱེན་སོང་ཨ། འོ་ད་དུ་གཞུང་དཔེ་གནད་འགག་ཆེན་པོ་རེད། དུ་དགོངས་པ་བཞེས་དགོས་ན། དེ་བྱས། ད་རྡོ་རྗེ་གསུམ་དེ་མཁྱེན་སོང་ཨ། ས་ཡི་ཡོན་ཏན་བྱུང་ཚུལ་མུ་དྲུག་ཡོད་ཟེར་དེ་མཁྱེན་དགོས་རེད་ད། ད་གཞི་ལམ་འབྲས་བུ་ཐམས་ཅད་གཅིག་ཏུ་ཡིན། ས་དྲུག་ཡོན་ཏན་13མུ་སྤྲོས་ཏེ། རྒྱུ་ལམ་འབྲས་བུ་ཐམས་ཅད་ཚོགས་གཉིས་སོགས་དེ་ལྟར་ཡོད་རེད། རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད། ས་དྲུག་ཡོན་ཏན་13མུ་སྤྲོས་ཏེ། གཞི་ལམ་འབྲས་བུ་ཟེར་ན་ད་གཞི་ལམ་འབྲས་བུ་གཞི་ལམ་འབྲས་བུ་ཚོགས་གཉིས་ག་རེ་ཟེར། གཞི་ལམ་འབྲས་བུ་ཚོགས་གཉིས་ཟུང་དུ་འཇུག་རེད་པ། དེ་རེད་རྩ་བ་དེ། གཞི་ལམ་འབྲས་བུ་ཐམས་ཅད་ལ་ད་ཚོགས་གཉིས་ཟུང་དུ་འཇུག་དེ་ཡོད་རེད། ཚོགས་གཉིས་ཟུང་དུ་འཇུག་རྒྱུ་ཟེར་ན་གཞི་ཟེར་བ་རེད། གཞི་ཁ་ཚིག་ག་རེ་རེད། ང་ཚོ་ཁ་ཚིག་ཁམས་བདེ་བར་གཤེགས་པའི་སྙིང་པོ་བཤད་པའི་སྐབས་སུ་ག་རེ་ཟེར། ཐུགས་འགྲོ་གི་འདུག་ཨེ། ད་དེ་དུ་ཆགས་དེ་འདུག་བ། ང་ཚོ་དེ་རེད་སོང་བ། བྱང་ཆུབ་སེམས་དཔའི་གེགས་ཟེར་དེ། གཞི་ལམ་འབྲས་བུ་ཐོབ་ཡིན། ཨོ་ད་ལྟ་དེ་དུ་ཡང་ངས་དེ་བྱས་ད་དེ་འདྲ་ཆགས་ཐུབ་བྱུང་། ཆོས་འཁོར་གྱི་རྟེན་འབྲེལ་གྱི་ཚོམས་ད་དེ། རང་བཞིན་རྣམ་དག་དོན་འབྲས་ཡོན་ཏན་ལྡན། འོ་ད་དེ་ལྟར་ཚིག་དེ་བྱེད་འགྲོ་བ། རང་བཞིན་རྣམ་དག་དོན་འབྲས་ཡོན་ཏན་ལྡན། དེ་གཞི་དེ་རེད། ཁམས་རང་བཞིན་རྣམ་པར་དག་པ་ལ། དེ་ལ་ཚོགས་གཉིས་ཟུང་དུ་འཇུག་བསྡད་ཡོད་རེད། ད་གཞི་ལམ། ཁམས་རང་བཞིན་རྣམ་པར་དག་པ་ལ་ཚོགས་གཉིས་རང་སར་དུ་ཡོད་གསུངས་པ་རེད། དོན་འབྲས་ཡོན་ཏན་ཐམས་ཅད་ཚང་ཡོད་ན་ད་ཚོགས་གཉིས་ལོས་ཡོད། རང་བཞིན་རྣམ་དག་དོན་འབྲས་ཡོན་ཏན་ལྡན། འདི་འདུག་མཁྱེན་པ་བྱས། ད་ལམ་ལ་ད་ལྟའི་ཁམས་རང་བཞིན་རྣམ་པར་དག་པ་གློ་བུར་གྱི་དྲི་མས་བསྒྲིབས་བསྡད་པ་རེད། ག་ཚོད་ང་ཚོ་ལྷོག་ཏུ་ལྷོག་ཏུ་ཕྱིན་སོང་ཨ། གློ་བུར་གྱི་དྲི་མས་བསྒྲིབས་བསྡད་པ་དེ། རྣམ་དབྱེ་དཔྱད་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་པའི། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན། དེ་དུས་གང་ལ། རྣམ་དབྱེ་དཔྱད་པའི་མཚན་ཉིད་དེ་གློ་བུར་གྱི་དྲི་མ་དེ་ལ་དག་དགོས་པ་རེད། གློ་བུར་གྱི་དྲི་མ་དེ་ཕར་དག་པར་བྱེད་པ་ལ་ཚོགས་གཉིས་དེ་བསགས་དགོས་པ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་དེ་ཚང་མ་བསགས་དགོས། ཇི་ལྟར་གསུངས་པ་ནང་བཞིན་གྱི། དེ་བསགས་འོང་དུས་གང་ལ་དེ་ནི་འབྲས་བུ་གི་དེ་ནི་ཟུང་འཇུག་ཚོགས་གཉིས་ཟུང་འཇུག་ཏུ་ཡོང་དགོས་པ་རེད། ད་ང་ཚོ་དེ་ནི་ནམ་རྒྱུན་ཅིག་ཞལ་འདོན་འདོན་ཡག་དང་ཕྱག་འཚལ་ཡག་དང་མཆོད་པ་ཕུལ་ཡག་དང་དཔེར་ན་སྔོན་འགྲོ་བསྟེན་ཡག་ཚོ་ཚང་མ་ཚོགས་གཉིས་བསགས་ཡག་གི་ཐབས་དེ་རེད། འོ་དེ་ཚོགས་གཉིས་གང་དུ་ཞུ་བ་རེད། ཚོགས་གཉིས་ཡག་པོ་བསགས་དགོས་རེད་གསུངས་པ་རེད། ད་དེ་འདྲ་ཅིག་བསགས་འོང་དུས་གང་དེ་ནི་ད་མཁས་པ་མང་པོ་ཅིག་གིས་ཁ་ཚིག་ང་ཚོ་ཧྲོབ་ཞུས་སོང་ང་། དེ་རང་བཞིན་རྣམ་དག་དོན་ལྡན་ཡོན་ཏན་ཡོད་ཟེར་ཏེ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཁོ་རང་ང་ཚོ་ད་ལྟ་ཡེ་དུས་གསུམ་གྱི་གསུངས་པ་ནང་བཞིན་དེ་རང་བཞིན་རྣམ་དག་དོན་ལྡན་ཡོན་ཏན་ཡོད་ཟེར་གྱི་མ་རེད། སྟོང་པ་ཉིད་ཙམ་ཅིག་རེད། སྟོང་ཉིད་ཙམ་ཅིག་གི་གསོག་ཡག་གི་ས་བོན་ཙམ་ཅིག་རེད། འོ་དེ་འདུག་ག་ལ་ཚོགས་གཉིས་བསགས་པ་དེ་གིས་ཚོགས་གཉིས་བསགས་པ་དེ་ནི་འབྲས་བུ་འགྲུབ་པ་རེད་གསུངས་པ་རེད། སངས་རྒྱས་ཀྱི་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་དེ་ཚོ་འབྲས་བུའི་ཡོན་ཏན་དང་རྣམ་སྨིན་ཡོན་ཏན་ཚང་མ་འགྲུབ་པ་རེད། དེ་ག་དུས་དེ་འགྲུབ་པ་དེ་ནི་ཚོགས་གཉིས་བསགས་ནས་འགྲུབ་པ་རེད་གསུངས་པ་རེད། ད་ང་ཚོ་སྒྲུབ་བྱེད་རྒྱུ་ཡིན། ཚོགས་གཉིས་དེ་སྒྲུབ་བྱེད་རྒྱུ་ཡིན་ཟེར་བ་རེད། ད་ང་ཚོ་དེ་དུ་བསམ་བློ་བཏང་དང་། ག་དུས་ཞུས་པ་ནང་བཞིན་རང་བཞིན་རྣམ་དག་དོན་ལྡན་ཡོན་ཏན་དེ་གཞན་སྟོང་གི་འདོད་པ་ནང་བཞིན་དེ་རྟག་བརྟན་ཐེག་གཟུགས་ཅིག་བཞག་གི་ཡོད་མ་རེད། གོ་བ། སྟོང་པ་ཉིད་རེད། ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་རང་བཞིན་སྟོང་པ་ཉིད་རེད། སྟོང་ཉིད་དེ་སྤྲོས་བྲལ་ག་དུས་ཞུས་སོང་། སྤྲོས་བྲལ་འོད་གསལ་གྱི་རང་བཞིན། སེམས་ནི་སེམས་མ་བྱས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ། སེམས་གསལ་བ་རང་བཞིན་འོད་གསལ་བ་དེ། ཡོན་ཏན་ཁོ་རང་ཡོད་དེ། དེ་ཚོགས་གཉིས་བསགས་ཡ་དེ་ གསལ་བྱེད་ཀྱི་རྒྱུ་ཡིན་ཟེར། ཚིག་འདི་ཐུགས་ལ་བཞག་དགོས་ད། སྒྲུབ་བྱེད་ཀྱི་རྒྱུ་མ་རེད། གསལ་བྱེད་ཀྱི་རྒྱུ་རེད་ཟེར་བ་དེ། ཚོགས་གཉིས་བསགས་ཡ་དེ་རང་ཆས་སུ་ཡོད་པའི་དྲི་མེད་ཡོན་ཏན་ཐམས་ཅད་དེ་གསལ་བྱེད་ཀྱི་རྒྱུ་རེད། སྒྲུབ་བྱེད་ཀྱི་རྒྱུ་མ་རེད། ཡིན་ཙང་རང་སྟོང་གཞན་སྟོང་མཐའ་ལས་འདས་སོང་ཆགས་པ་དང་། དཔེ་གནད་འགག་ཆེན་པོ་དེ་ང་ཚོ་ཉམས་ལེན་དུ་གོམ་པ་དུ་བཞག་དགོས། འོ་ད་དེ་ནི་གསལ་བྱེད་རྒྱུ་དེ་ལ་བརྟེན་ནས་ད་འབྲས་བུ་སྐུ་གཉིས། གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཡོང་བ། གཟུགས་ཀྱི་སྐུ་དེ་བསོད་ནམས་ཀྱི་ཚོགས་ལས་བྱུང་བ། ཆོས་ཀྱི་སྐུ་དེ་ཡེ་ཤེས་ཀྱི་ཚོགས་ལས་བྱུང་བ། འོ་ད་བྱས། དེ་ནི་སྐུ་བཞི་བཞག་ན་རེད། སྐུ་ལྔ་བཞག་ན་རེད། སྐུ་གསུམ་བཞག་ན་རེད། ད་སོ་སོ་སོ་གཞུང་གི་བས་ན་དེ་བྱས་པ་རེད། འོ་ད་དེ་གཞི་ལམ་འབྲས་གསུམ་ཚོགས་གཉིས་ཟུང་དུ་འཇུག་འོ་ད་དེ་ཐུགས་ལ་བཞག་ད་དེ་ནས་མ་ད་ཚོགས་བསགས་སྟངས་དེ་གསུང་གི་འདུག་བ། ཅི་ལྟར་ག་ལ་ས་ཡི་ཡོན་ཏན་འབྱུང་ཚུལ་ངོ་སྤྲོད་ཡོད། གཞི་ལམ་འབྲས་བུ་ཚོགས་གཉིས་ཟུང་དུ་འཇུག་ཐོག་མར་གོམས་པའི་ཞིང་ནི་གདམས་པ་ཟབ། ཟེར་ད། ཚོགས་བསགས་དུས་ག་ལ། ཚོགས་བསགས་སའི་ཡུལ་མཐོ་བ་དང་དམན་པ་དེ་འདྲ་ཡོང་གི་རེད། ཁ་ཤས་དེ་ནི་དཔེ་ཡུལ་དམན་པ་དེ་ལ་བརྟེན་ནས་ཚོགས་བསགས་པ་རེད། མི་སྡིག་ཅན་དེ་འདྲ་པོ་དང་། འོ་ད་མི་བསོད་ནམས་དམན་པ་འདྲ་པོ་དེ་འདྲ་དང་། མི་སྐྱོ་པོ་དེ་འདྲ་དང་དེ་ཚོ་ལ་བརྟེན་ནས་ཚོགས་བསགས་དགོས་ཟེར་གོ། ད་ང་ཚོ་འདི་ལ་ཞིང་ཡང་འདམ་གསུང་བ་རེད། ཞིང་འདམ་ཡང་འདམ་པ་ཡག་པོ་དེ་དཔེར་ན་དེ་ཁྱེད་ད་འདི་ང་ཚོ་ཁྱེད་རང་དེ་ག་ཚོད་ཕོར་པ་ག་ཚོད་འདུག་ཕོར་པ་དེ་ནས་གཅིག་འདམ་ཟེར་བ། འོ་དེ་འདམ་པ་འོ་དེ་འདམ་དེ་གསུང་བ་རེད། ཚོགས་དེ་ཡར་འདམ་དགོས་རེད། ཚོགས་བསགས་སའི་ཞིང་ཡར་འདམ་དགོས་རེད། ད་ཞིང་དེ་དམན་པ་བྱས་ཡོད་ན་མོས་པ་བྱེད་དགོས་རེད་གསུང་བ་རེད། ད་ང་ཚོ་ཚོགས་བསགས་སའི་ཡུལ་དེ་དགེ་འདུན་གྱི་ཡུལ་དེ་རྩ་ཆེན་པོ་བརྩི་དགོས་པ་རེད། འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་ཟེར་འདུག་བ། ང་ཚོ་དཔེ་ཆ་འདི་ཚོ་ལ་མཉམ་ཐོས་བསམ་བྱས། ཉམས་ལེན་བྱས། དེ་དཔེ་ང་ཚོ་ཚོགས་བསགས་སའི་ཞིང་དེ་ཆགས་འགྲོ་བ་རེད། འབྱོར་ལྡན་བསོད་ནམས་བསགས་སའི་ཞིང་ས་ཟེར་བ། དད་ལྡན་དང་བ་འདྲེན་པའི་གི་མིག་རྒྱན། སངས་རྒྱས་ཀྱི་བསྟན་པ་འཛིན་པའི་གི་དགེ་སློང་ད་དགེ་འདུན་ཆེན་པོ། དེ་ཚོ་ང་ཚོ་དེ་འདྲའི་ཐུགས་ལ་བཞག་ནས་གཟབ་གཟབ་གནང་དགོས་རེད། སངས་རྒྱས་ཀྱིས་གསུངས་བཞག་རེད། སྔོན་གྱི་དེ་ནི་རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱིས་གསུངས་བཞག་རེད། དེ་གསུངས་རེད་དེ་ག་ང་ཚོ་དེ་འདྲ་ཅིག་ཡིན། ང་དེ་འདྲ་ཅིག་རེད་འདུག་ཨ་བསམ་པ་ཅིག་ང་དེ་འདྲ་ཅིག་མི་ཐེབས་ཆག་ཅིག་རེད་མི་འདུག་ག་ཟེར་བ། མ་གྲོང་མ་འཁྱམས་དེ་ངས་མི་ཐེབས་ཆག་ཅིག་རེད་མི་འདུག་ག་ཟེར། ང་དེ་གཟབ་གཟབ་བྱེད་དགོས་འདུག་ག་བསམ་པ་ཅིག་འོ་དེ་འདྲ་ཅིག་སོ་སོ་སོ་བག་ཡོད་གནང་བ་རེད། དེ་སོ་སོ་ལ་ཕན་གྱི་ཡོད་རེད། འོ་སངས་རྒྱས་བསྟན་པ་ལ་ཕན་གྱི་རེད། ད་དུ་བྱས་ནས། འོ་ད་གང་ལྟར་ཡང་ནི་ཚོགས་བསགས་སའི་ཞིང་དེ་ཡར་འདམ་དགོས་རེད་གསུངས་པ་རེད། ཞིང་གི་གཙོ་བོ་དེ་བླ་མ་རྡོ་རྗེ་སློབ་དཔོན། སློབ་དཔོན་མང་པོ་འདུག་ཨ། ཀློག་སློབ་དཔོན་སློབ་དཔོན་ཟེར། དེ་ནས་སློབ་དཔོན་མང་པོ་ཡོད་རེད། དེ་གདན་སའི་ད་ལྟ་ཁང་པ་གདན་སའི་སློབ་དཔོན། ནས་ཅིག་སྤྱིར་བཏང་གི་དེ་ནས་ཅིག་ཆོས་ཁང་གི་སློབ་དཔོན། ད་རྡོ་རྗེ་སློབ་དཔོན་ཟེར་བ་ད་གཙོ་བོ་ཆགས་ཡོད་པ་རེད། བཅོམ་ལྡན་རྡོ་རྗེ་འཛིན་པ་རྡོ་རྗེ་སློབ་དཔོན། དབང་བསྐུར་ཐམས་ཅད་ཀྱི་བཞུགས་ས། གདམས་ངག་ཐམས་ཅད་ཀྱི་བཞུགས་ས། ཅིག་ཚེ་འདི་ནས་འཁོར་བའི་རྒྱ་མཚོ་ཆེན་པོ་ནས་རྣམ་མཁྱེན་རྫོགས་པར་སངས་རྒྱས་ས་ལ་ཡང་འདྲེན་པར་བྱེད་པའི་རྡོ་རྗེ་སློབ་དཔོན། ད་དེ་ཚོགས་བསགས་སའི་ཞིང་མཆོག་ཏུ་གྱུར་པ་ཆགས་བསྡད་པ་རེད། ད་དེ་འདྲའི་ཅིག་ཞེས་པ་ཚང་མ་དེ་ལ་མོས་ནས་ང་ཚོ་ཚོགས་བསགས་ཀྱི་ཞིང་དེ་འདྲ་ཅིག་ལ་མོས་པ་བྱས་ནས་དེ་ཚོགས་བསགས་དགོས་རེད། དེ་ཚོགས་བསགས་ཐུབ་ཀྱི་རེད་གསུངས་པ་རེད། འོ་ད། ཐོག་མའི་སྒོ་ནས་ཞིང་ནི་ལ། གཞི་ལམ་འབྲས་བུ་ཚོགས་གཉིས་ཟུང་དུ་འཇུག་ཐོག་མའི་སྒོ་ནས་ཞིང་ནི་གདམས་པ་ཟབ། ཇི་ལྟར་ཞིང་གདམས་པ་དེ་བཟང་པོ་དངོས་སུ་ཡོད་ན་ཡག་ཤོས་རེད། དངོས་སུ་མེད་ན་ཁོ་སོ་སོས་མོས་པ་བྱས་ནས་ཉམས་ལེན་བྱས་ནས་ཡར་འཇུག་བྱས་ནས་དེ་ནས་ཚོགས་བསགས་དང་དེ་ནས་ཚོགས་རླབས་ཆེན་པོ་བསགས་ཐུབ་པ་རེད། འོ་དེ་གསུངས་པ་རེད། འོ་ད་དེ་བྱས། ད་ཚོགས་དེ་བསགས་དུས་གང་ལ་ང་ཚོ་ནམ་རྒྱུན་གྱི་མཁྱེན་མཁྱེན་ག་རེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཚོགས་བསགས་པ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ། དེ་ནས་རང་གི་ཚོགས་བསགས་སྒྲིབ་པ་སྦྱངས་དང་། དེ་ནི་བྱང་ཆུབ་སེམས་དེ་གོང་ནས་གོང་དུ་འཕེལ་འགྲོ་བ། དེ་གོང་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་དུས་ང་ཚོ་ཚོགས་བསགས་ཡ་དེ་རླབས་ཆེ་རུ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 ་འོ་ད་དུ་འགྲོ་གི་རེད། འོ་ད་དེ་ཆེ་རེད། ཐོག་མེད་ཀུན་ཏུ་ཞིང་ནི་དམ་པ་ཟབ་ཟེར། ད་རྒྱུ་ལམ་འབྲས་བུ་ཚོགས་གཉིས་ཟུང་འཇུག་རྫོགས། ཐོག་མེད་ཀུན་ཏུ་ཞིང་ནི་དམ་པ་ཟབ། ཆེད་དུ་བདག་ཏུ་བཟུང་ནས་ཚོགས་བསགས་ཟེར་དེ་རེད། ཐབས་མཁས་པ་རེད། ས་ཡི་ཡོན་ཏན་ཅུང་ཟད་ངོ་སྤྲོད་རེད། ས་ཡི་ཡོན་ཏན་ཅུང་ཟད་ངོ་སྤྲོད་རེད། གཞི་ལམ་འབྲས་བུ་ཚོགས་གཉིས་ཟུང་དུ་འཇུག་ཐོག་མེད་ཀུན་ཏུ་ཞིང་ནི་དམ་པ་ཟབ། བྱས་དེ་ནི། ཚོགས་གཉིས་ཐབས་མཁས་པའི་སྒོ་ནས་ཚོགས་བསགས་པ་དེ། བདག་ཏུ་བཟུང་ནས་ཚོགས་བསགས་པ་དེ་ཐབས་མཁས་པ་ཡིན་གསུངས་པ། དེ་ཀའི་ཁ་སང་ལྷོབ་ཞུས་སོང་ང་། ང་ཚོ་བདག་ཏུ་འཛིན་པ། བདག་འཛིན་མ་རིག་པ་ཆེན་པོ་དེ་རེད། ཁ་སང་མི་ཤེས་པ། བདག་འཛིན་མ་རིག་ཆེན་པོ་དེ་ང་སེམས་འཛིན་པ་ཞུགས་ནས། སོ་སོ་གཅིག་པུ་དབང་དུ་བསམ་རྒྱུ་མེད་མཁན། ང་སྐྱིད་པོ་མི་འདུག་ང་ཡག་པོ་མི་འདུག་ང་འགྲིག་གི་མི་འདུག་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་གི་མི་འདུག་ཟེར། དེ་ནས་བདག་གཅེས་འཛིན་དེ་ལ་དཔེ་བདག་པོ་བརྒྱབ་དེ་ནི་ཁོ་སྡུག་བསྔལ་གྱི་རྒྱུ་རེད། འཁོར་བའི་རྒྱུ་རེད། རེད་བ། ད་དེ་འདྲའི་བདག་ཏུ་འཛིན་པ་འདི། ངས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་བསམ་ན། དེ་དག་བདག་ཏུ་བཟུང་དུ་ཚོགས་བསགས་ཐག་པ་ཞིག་ད་ངས་ཀྱི་དང་ངས་ཀྱི་དེ་ནི་ཚོགས་གཉིས་རླབས་པོ་ཆེ་བསགས་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ངས་འགོད་བསམ་པའི་ད་དགོངས་པ་རླབས་ཆེན་པོ་དེ་ཅིག་དགོས་རེད། བདག་པོས་བཟུང་བ་དང་མ་བཟུང་བ་དང་ཐམས་ཅད་ཚུར་སོ་སོ་བདག་ཏུ་བཟུང་ནས། སྤྱོད་འཇུག་ནང་ད་ང་ཚོ་མཆོད་པ་ཡོད་པ་མཆོད་པ་མང་པོ་ཡོད་རེད། བདག་ཏུ་བཟུང་བའི་མཆོད་པ་བདག་ཏུ་མ་བཟུང་བའི་མཆོད་པ་ལ་མང་པོ་ཡོང་གི་རེད། ད་ཞིང་ཁམས་ཐམས་ཅད་ཞིང་། ད་ལྟ་འཇིག་རྟེན་གྱི་ཁམས་འདི་དང་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་མང་པོ་དེ་ནི་བློས་སྤྲུལ་ནས། ཨ་ནི་དེ་སངས་རྒྱས་སྲས་དང་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་ནས། འོ་དེ། དེ་ང་དེ་མཆོད་པ་དེ་ཕུལ་ནས་ངས་ཚོགས་བསགས་སྒྲིབ་པ་སྦྱངས་ནས་བྱང་ཆུབ་སེམས་སྦྱངས་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ངས་འགོད་ཀྱི་ཡིན་བསམ་པ་ཅིག་ངས་བྱེད་ཀྱི་ཡིན་བསམ་པ་ཅིག་རེད་བ། བདག་ཅག་གི་དགེ་བའི་རྩ་བ་རྒྱ་ཆེན་པོ་འདིའི་མཐུ་ལ་བརྟེན་ནས་བདག་གི་ལུས་ངག་ཡིད་གསུམ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་ཅེས་པ། འོ་དེ་ལྟར་ངེད་ཀྱི་ལུས་ངག་ཡིད་ཐམས་ཅད་དེ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་པ། བསྔོ་བ་བྱས། འདུག་སེ་ཕར་བཏང་། ངེད་ཀྱི་སེམས་ཅན་དོན་བྱེད་ཀྱི་ཡིན། དེ་དུས་གང་ལ་དཔེ་སྐྱིད་པོ་ཡོད་ད། སེམས་པ་སྐྱིད་པོ་ཞེ་དྲག་རེད། ད་ཡས་འགྲིག་མི་འདུག་མས་འགྲིག་མི་འདུག་ཡས་ཡས་འགྲིག་མི་འདུག་ཟེར་ཡ་ཞེ་དྲག་ཡོད་མ་རེད་ད། རེད་བ་ཅི་སོང་བ། སེམས་པ་ལྷོད་ཤིག་རེད། ཅེས་དེ་ནི་ངས་ད་ངེད་ཀྱི་ཕན་ཐོགས་བྱེད་བསམ་པ་ཅིག་རེད་བ། ངས་མ་བྱས་ན་སུས་བྱེད་བསམ་པ་ཅིག་ང་ཚོ་གོང་ཆེན་བྱ་དགོས་རྒྱུ་མཚན་གཙོ་བོ་དེ་རེད་ད། གཞན་པ་དམིགས་བསལ་གང་ཡང་མ་རེད། ཆོས་ཀྱི་གནད་འགག་དང་འགྲོ་ལུགས་འགྲོ་སྟངས་དང་། དེ་བྱས་ཏེ་ཉམས་ལེན་བྱེད་ལུགས་བྱེད་སྟངས། ཁོང་ཚོ་དམིགས་བསལ་དུ་འདུག་སེ་ཉམས་ལེན་བྱས་ནས། རྗེ་བཙུན་གསུམ་པོ་སྐད་གྲགས་ཆེན་པོ་ཆགས་ཏེ་ཁོང་ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས་མཁྱེན་ནས་དེ་འདྲ་ཆགས་སོང་བ་རེད། འཁོར་འབུམ་ཕྲག་དེ་འདྲ་འདུ་ཐུབ་ཀྱི་རེད། འཁོར་འབུམ་ཕྲག་དེ་ལས་སླ་མི་འདུག་བ། ང་ཚོ་འཁོར་གཅིག་100 200འདུ་བའི་དཀའ་ལས་ཁག་པོ་འདི་ཏོག་ཁ་ཚོན་མི་ཤེས་པ། དོ་ཚོ་ད་ག་ས་མ་རེད་ཁྱོད། དངོས་གནས་ཅིག་མཐར་ཐུག་གི་གནས་ལུགས་དེ་གི་སྟེང་ནས་སངས་རྒྱས་ས་ལ་བཀོད་དེ་དེ་འདྲའི་ཅིག་ཆགས་བསྡད་པ་རེད། དེ་འདྲའི་ཅིག་གི་ད་མཁྱེན་པའི་གི་མངའ་བདག་བརྩེ་བའི་གི་བདག་ཉིད་དེ་འདྲའི་ཅིག་གི་ད་ང་ཚོ་མ་གསུང་བཞིན་པ་ཅིག་གི་དུས་གང་ལ། ཆེད་དུ་བདག་ཏུ་བཟུང་སྟེ་ཚོགས་བསགས་ཐབས་མཁས་ཡིན་ཟེར། འོ་ད་དེ་ཉམས་ལེན་བྱེད་སྟངས་ད་འདུག་ཟེར་རེད། དེ་ནས་ད་བསྔོ་བ་ཅིག་དང་ཚོགས་བསགས་ཀྱི་ཆ་ཤས་རེད། བསྔོ་བ་བྱས་ཏེ། ད་བསྔོ་བ་དེ་ག་འདྲ་བྱེད་དགོས་རེད་ཟེར། སྤྱིར་བཏང་ང་ཚོ་འདི་གསུངས་ཡོད་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ལ་འཁོར་ཏེ་རྒྱུ་ག་རེ་བྱས་སོང་བ་རེད། ག་རེ་ནོར་སོང་བ་རེད། སྐབས་རེ་སྐབས་རེ་ད་མི་ལུས་འཁོར་བ་ཐོག་མ་མེད་པ་ནས་ང་ཚོ་འཁོར་བ་ལ་སྐྱེས་པ་རེད། སྐབས་རེ་སྐབས་རེ་མི་ལུས་འདྲ་ཐོབ་ཡོད་ཀྱི་རེད། བླ་མ་དགེ་བའི་བཤེས་གཉེན་འདྲ་མཇལ་ཡོད་ཀྱི་རེད། ཆོས་འདྲ་བལྟས་བལྟས་བྱས་ཡོད་ཀྱི་རེད། ད་རུང་སངས་མ་རྒྱས་ག་རེ་བྱས་སོང་བ་རེད། མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་པ་བསྔོ་བ་མ་ཤེས་པས་ལན་སོང་བ་རེད། དེ་གསུངས་པ་དང་ད་རྗེ་བཙུན་གསུམ་པོ་དེ་ཆེད་དུ་གཉེར་ནས་བསྔོ་བ་དེ་ལ་དཔེ་དམིགས་བསལ་གྱི་དེ་ནི་དཔེ་ པའི་བསྔོ་བའི་བསྔོ་བ་ཅི་ལོ་ཅི་དང་ཅི་ལ་གསུངས་ནས། དཔེ་ཞིབ་ཞིབ་རེད་ད། འཁོར་འདས་ཀུན་གྱི་དགེ་བའི་རྩ་བ་བསྔོ་བ། དགེ་བ་དེ་རང་གཅིག་པུ་བསགས་བཞག་པའི་དགེ་རྩ་གཅིག་པུ་ད་ང་ཚོ་སེམས་ལ་བྱང་ཆུབ་སེམས་སྐྱེས་བསྡད་པ་རེད། བྱང་ཆུབ་སེམས་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རེད། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་དེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་དེ་ག་རེ་རེད། སེམས་ཅན་ལ་ཕན་ཐོགས་བྱ་དེ་རེད། སེམས་ཅན་འཁོར་བ་རྒྱ་མཚོ་ཆེན་པོ་ལས་སྒྲོལ་ཡག་དེ་རེད། འོ་དེ་ཡོད་ཙང་ད་ང་ཚོ་བྱང་ཆུབ་སེམས་དེ་ཡོད་ཙང་། དེ་ནི། འཁོར་བའི་སེམས་ཅན་ཐམས་ཅད་ད་ངས་བདག་ཏུ་བཟུང་བ་རེད། དང་པོ་ཀྱང་ད་ང་ཚོས་བདག་པོ་རྒྱབ་བསྡད་ཡོད་རེད། ང་ཚོ་ནམ་རྒྱུན་ནང་གི་ཁྱིམ་ཚང་གི་པ་ཕ་དེ་བདག་པོ། ནང་གི་སྤུ་གུ་དེ་བདག་པོ་དེ་པ་ཕ་དེ་རེད་ཟེར་གི་རེད་བ། པ་ཕ་དེ་ད་སྤུ་གུ་དེ་སྐྱེས་ཙང་སྐྱེས་པའི་རྐྱེན་བྱས་ཙང་ཁྱིམ་ཚང་གི་བདག་པོ་དེ་པ་ཕ་དེ་རེད་ཟེར་གི་རེད། ད་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་ཀྱི་བདག་པོ་ཆགས་བསྡད་པ་ད། དགོངས་པ་རླབས་ཆེན་པོ་འདི་རེད་ཤེས་དགོས་ད། ཕ་སེང་གེ་དང་འདྲ་བ་དང་སློབ་མ་ཡང་སེང་གེ་དང་འདྲ་བ་ཅིག་དགོས་རེད་བསམ་གྱི་འདི་འདྲ་རེད། དེ་དུས་གང་ལ་དེ་ནི་སེམས་ཅན་ཐམས་ཅད་བདག་ཏུ་བཟུང་བའི་དུས་གང་ལ། དུས་གསུམ་གྱི་དེ་ནི་སེམས་ཅན་ཐམས་ཅད་ཀྱི་བསགས་བཞག་པའི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནས་བསགས་བཞག་པའི་དགེ་རྩ་དེ་ཐམས་ཅད་སེམས་ཅན་ཆེད་དུ་བསགས་བཞག་རེད། དེ་ཡང་རང་གིས་ཚུར་བདག་ཏུ་བཟུང་། སེམས་ཀྱི་སྐྱིད་པོ་ཚུར་ལེན། དེ་ནས་ལྷག་པར་དུ་ཁམས་བདེ་བར་གཤེགས་པའི་སྙིང་པོ་ང་ཚོ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དག་རེད་བ། བཟང་པོ་ཇི་བཞིན་དེ་འདྲ་ས་ལ་རེག་གྱུར་ཅིག་སོགས་དེ་དེ་རེད། འོ་དེ་དགེ་རྩ་དེ་ག་ཐམས་དེ་ཚོ་བཟུང་ནས་དེ་རང་གི་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་བཟུང་ནས། དེ་ནས་བདག་དང་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པར་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་དེའི་དགེ་རྩ་དེ་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་ད་དཔེར་ན། དེ་འདྲའི་རླབས་ཆེན་པོ། དགེ་རྩ་དེ་འདྲ་ཅིག་ད་བསགས་ཐུབ་མཁན་སུ་ཡོད་རེད། ད་རུང་ཅིག་ཡོད་པའི་དགེ་བའི་རྩ་བ་བསྔོ་བ་དང་བསྔོ་བ་དུག་ཅན་རེད་ཟེར་ཀ་ཁ་བྱེད་དགོས་རེད་པ། ཆོས་ཀྱི་འགྲོ་སྟངས་མ་ཤེས་པ། ངས་བསྔོ་བ་ཡག་པོ་དེ་ཚོ་ལ་དུག་ཅན་རེད་ཟེར་བ་ལ། སུས་བསྔོ་བ་བྱེད་མ་ཤེས་བསྡད་དགོས་པ་ད། འབྲུག་པ་ཀུན་ལེགས་ཀྱིས་གསུངས་ཡོད་རེད། ས་ས་སོ་སོ་ཞེས་བཏགས་ནས། ས་དུ་སེམས་དཔའ་ཀུན་ལ་སྤྱོད། ས་ས་སོ་སོ་ཞེས་བཏགས་ནས། ས་གསུམ་དུ་གསུམ་མཛད་བསྐོར། ས་གསུམ་འཇིག་རྟེན་མགོན་པོ་ཡིས། ས་གཞི་ལྟ་བུའི་བསྟན་བཅོས་བརྩམས། ས་དགུ་རྟེན་འབྲེལ་རིག་པ་ཡིས། ས་བདུན་ཙམ་ཡང་གནས་མ་རྫོགས། ས་ལ་གནས་པའི་སེམས་དཔའ་བརྙེས། ས་ཡི་རྣམ་གཞག་སངས་རྒྱས་མཁས། ས་མ་ཐོབ་ལ་ས་རྒྱུས་ཅི། འོ་ད་དེ་འདྲའི་གསུངས་ནས་ཡོད་རེད། འདི་ག་ལ་ས་གཞི་ལྟ་བུའི་བསྟན་བཅོས་འདི་འདྲའི་ཅིག་བརྩམས་བཞག་པ་དེ་ད་ང་ཚོ་ཆོས་ཉམས་ལེན་བྱེད་སྟངས་འདུག་བྱས་ནས། འཁོར་འདས་དགེ་རྩ་ཐམས་ཅད་ད་དུས་ཚོད་བསྡུས་ནས་འདུས་ལུགས་འདུས་སྟངས་དེ་ག་ཚང་མ་ད་ལྟ་མཁྱེན་སོང་ཨ། འོ་ད་ཉམས་ལེན་ཆོས་བྱས་ཏེ་བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ། བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག་ད་བསྔོ་བ་དེ་རེད། འོ་ད་དེ་འདྲའི་རེད། འོ་ད་དེ་ནས་ཅིག་ད་རུང་ང་ཚོ་ཅིག་ཕྱིན་ཤེས་ན་འགྲིག་ས་རེད། འདི་ནི་རྫོགས་འགྲོ་གི་འདུག་འོ་ད་ལྟ་དེ་འཁོར་འདས་ཀུན་གྱི་དགེ་བའི་རྩ་བ་བསྔོ་ཟེར། སངས་རྒྱས་བླ་མ་ལ་ཡང་བསྔོ་བ་དགོས། ཅེས་བྱས་ནས་ཡིད་གཟབ་ཞུ་བ་དེ་རེད། ག་བ། ཆད་མ་སོང་ང་། ཆད་སོང་ངས། ཆད་མ་སོང་ང་། འོ་ད་བསྔོ་བ་དེ་ཁ་ཤས་གསུང་གི་ཡོད་རེད། བླ་མ་ལ་བསྔོ་བ་དགོས་ཡ་ཡོད་མ་རེད། སངས་རྒྱས་ལ་བསྔོ་བ་དགོས་ཡ་ཡོད་མ་རེད་གསུང་གི་ཡོད་རེད། འོ་ད་དེ་ཇི་ལྟར་གསུང་དགོས་གསུངས་ནས་སངས་རྒྱས་བླ་མ་ལ་ཡང་བསྔོ་བ་དགོས། ང་ཚོ་བླ་མ་ད་ག་མ་ག་བླ་མ་རེད་ད། བླ་མའི་མིང་ཐོགས་པ་ཙམ་གྱིས་བླ་མ་ཟེར་གྱི་ཡོད་མ་རེད་ད། བླ་མ་རྡོ་རྗེ་འཆང་གི་རྒྱལ་སྲས་སེམས་དཔའི་བླ་མ། རྡོ་རྗེ་སློབ་དཔོན་ཆེན་པོ། དེ་འདྲའི་གི་བླ་མ། དང་དེ་ནས་སངས་རྒྱས། ཁོ་ཚོ་བླ་མ་ཁོ་རང་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོང་ཡ་དང་། བར་ཆད་ཐམས་ཅད་བཟློག་འགྲོ་ཡ་དང་། མང་པོ་ཡོང་གི་རེད། དགེ་རྩ་དེ་གི་བསྔོ་ཤེས་ན་དཔེ་རླབས་ཆེན་པོ་རེད་གསུང་བ་རེད། དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། དེ་ཁྱོད་ཚོས་ད་ལྟ་དགོངས་གཅིག་འགྲེལ་ཆེན་དུ་འདི་ན་གཟིགས་དང་། སྣང་མཛད་ཡེ་ཤེས་སྒྲོན་མེ་དང་དོ་དོ་ན་གཟིགས་ཏེ་ཚང་མ་ཡོད་རེད། འདི། བླ་མའི་གི་ཐུགས་དགོངས་དེ་སངས་རྒྱས་ཀྱི་བསྟན་པ་དར་བ་རེད། སེམས་ཅན་ལ་བདེ་སྐྱིད་འབྱུང་བ་རེད། སེམས་ཅན་ཐམས་ཅད་བདེ་སྐྱིད། གནས་སྐབས་བདེ་སྐྱིད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་འོ་དེ་ཚོ་རྒྱུ་དེ་ཚོ་ཆེད་དུ་དེ་བསྔོ་བ་བྱས་ནས་དགེ་བ་གང་བསགས་ཤེས་པ་དེ་བསྔོ་བ་བྱས་ནས་དེ་ནས་ང་ཚོ་ནམ་རྒྱུན་དེ་སྐྱབས་རྟེན་ཟེར་དེ་ཡི་གེ་དཀྲོག་ཡ་འདུག་བ། ཅེས་མང་ཇ་འདྲ་ཕུལ། ཞལ་ལག་འདྲ་ཕུལ་ཅིག་དེ་གང་ལ་དེ་དཀྲོག་གི་འདུག་བ། འཇིག་རྟེན་གྱི་ཁམས་སུ་དེ་ནི་ལོ་ལེགས་པར་འབྲུ་ནད་དང་ནད་ཡམས་ལ་སོགས་པ་མི་འབྱུང་བར་ཤོག་ཟེར་གྱི་འདུག་བ། དེ་ནང་བཞིན་རེད། བསྔོ་བ་བྱས་ན་རང་གི་དགེ་རྩ་ག་རེ་ཁ་ཐུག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 ་བསྔོ་བ་བྱེད་དགོས་རེད་གསུངས་པ་རེད། དེ་སོང་བསྔོ་བ་དེ་ཁ་ཐུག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 ་བྱེད་དགོས་རེད། འོ་ད་ཞིབ་གསོ་ཡིན་ན། འོ་ད་དེ་བར་ཆད་མི་ཡོང་བ་དང་། བསམ་དོན་ཆོས་བཞིན་དུ་འགྲུབ་པ་དང་། དེ་ནས་ང་ཚོ་ཅིག་བྱང་ཆུབ་སེམས་དང་ལྡན་པ་ཡིན་པའི་སྒང་ལ་རྐྱེན་ངན་པ་དེ་འདྲ་བྱུང་སོང་ན། རྐྱེན་ངན་པ་འདིས་དེ་ནི་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་རྐྱེན་ངན་བར་ཆད་ཐམས་ཅད་བཟློག་པར་གྱུར་ཅིག་ཅེས་རྐྱེན་དེ་ལམ་དུ་སློང་། རྐྱེན་ལམ་དུ་ཁྱེར། རྐྱེན་ངན་ལམ་དུ་ཁྱེར་ཟེར་ཡོད་རེད། ད་ང་རྐྱེན་ངན་པ་ཁྱོད་ཚོ་ག་རེ་བྱེད་དགོས་རེད་ཟེར་ཏེ་ངུ་འབོད་མ་བྱེད་བྱས། ངའི་རྐྱེན་ངན་པ་འདི་གིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྐྱེན་ངན་བར་ཆད་ཐམས་ཅད་འདིས་བཟློག་པར་གྱུར་ཅིག་སེམས་ཅན་ཐམས་ཅད་དེ་ནི་རྐྱེན་ངན་ཐམས་ཅད་དག་སྟེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ང་ཚོ་ན་ཚ་ཡོང་གི་རེད། ན་ཚ་ཚུལ་ནི་ངའི་གི་ན་ཚ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ནད་ཡམས་ཐམས་ཅད་འདིས་དག་པར་གྱུར་ཅིག་སེམས་ཅན་ཐམས་ཅད་སངས་རྒྱས་འདིས་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་ཨོ། ལམ་དུ་ཁྱེར་ཟེར་དུས་ལམ་ཁྱེར་དེ་རེད། ཨོ། ཉོན་མོངས་པ་སྐྱེས་སོང་། སེམས་ལ་ཉོན་མོངས་ཅིག་སྐྱེས་སོང་ན། འདོད་ཆགས་སྐྱེས་སོང་ན། འདོད་ཆགས་ཀྱི་ངོ་བོ་ལ་བལྟ། དེ་ངའི་གི་སེམས་ལ་ཡོད་པའི་འདོད་ཆགས་དེ་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་འདིས་གོ་ཆོད་པར་གྱུར་ཅིག་དག་པར་གྱུར་ཅིག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་ངའི་སེམས་ལ་ཞེ་སྡང་ཅིག་སྐྱེས་སོང་ན། ངའི་གི་ཞེ་སྡང་འདིས་སེམས་ཅན་ཐམས་ཅད་ཀྱི་ཞེ་སྡང་ཐམས་ཅད་འདིས་དག་པར་གྱུར་ཅིག་གོ་ཆོད་པར་གྱུར་ཅིག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་འོ་ད་ཅིག་གིས་ང་ཚོ་ནད་ན་ཚ་རྐྱེན་ངན་བར་ཆད། འོ་སེམས་ལ་ཉོན་མོངས་སོགས་ག་རེ་བྱུང་སོང་ན་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དེ་ནས་དེ་ནས་ཏོག་ལམ་དུ་ཁྱེར་དང་། ཐབས་མཁས་པ། བྱིན་རླབས་ཆེན་པོ། བསམ་གྱིས་མི་ཁྱབ་པ་རེད། དེ་ཅི། ད་གིན་རོབ་རོབ་ཏུ་ཞུས་ཡིན། དེ་ཁྱེད་རྣམ་པ་ཐུགས་ལ་ཡག་པོ་བཞག་རོགས་གནང་། རེད་བ། འོ་ད་དུ་བོ་བྱས། ཉི་མ་གཉིས་ནང་དེ་རིང་བྱང་ཆུབ་སེམས་དེ་ཡག་པོ་ཕྱིན་སོང་། ད་ང་ཚོ་དྲི་བ་དྲིས་ཡ་དེ་ཡོད་ད། ང་ཚོ་ད་འདུལ་བའི་སྐབས་སུ་དེ་ཡོད་པ། དྲི་བ་དེ་ཡིན་ད། འདུལ་བའི་སྐབས་ལ། སྐྱེས་པའི་བར་ཆད་ཐམས་ཅད། འབྲས་བུ་ཐོབ་པའི་བར་ཆད་རེད་མ་གཏོགས་སྡོམ་པ་ཐོབ་པའི་བར་ཆད་མ་རེད་གསུངས་པ་འོ་དེ་ག་རེ་རེད།